བྱས་ཚང་མ་ལ་ཡ་སྔ་དྲོ་བདེ་ལེགས་ཞུ་ཡ་དང་སྦྲགས་བྱས་ནས་ནི་ངས་དེ་རིང་འདིར་ལ་ཡ་གསར་འགོད་གསལ་བསྒྲགས་དེ་མ་འདུག་སོང་དངོས་སུ་འགོ་འཛུགས་ཞུ་ཆོག་པ་ཞུ་ཡ་ཡིན། ཨ་ནི་གསར་འགོད་གསལ་བསྒྲགས་འདི་མ་ཞུས་པའི་གོང་ལ་ཡ་དེ་གི་འབོད་སྐུལ་ཞུ་ཡ་གཅིག་ལ་ཡ་ད་གང་ལྟར་དེ་རིང་ནས་བྱས་ནས་ང་ཚོ་ད་ལྟ་ཕྱི་ལོ་2021གི་བོད་མིའི་སྒྲིག་འཛུགས་སྲིད་སྐྱོང་དང་ད་ག་ནང་བཞིན་གྱི་སྐབས་17པའི་གི་བོད་མི་མང་སྤྱི་འཐུས་ཨ་ནི་གང་ལྟར་དངོས་གཞིའི་གི་འོས་གཞིའི་གསལ་བསྒྲགས་གང་ལྟར་གསལ་བསྒྲགས་དེ་རིང་འདུག་སེ་མར་བསྐྱང་གི་ཡོད་རེད། འདི་དང་མཉམ་དུ་ལ་ཡ་ད་དེ་རིང་ནས་བྱས་ནས་དྲིལ་བསྒྲགས་བྱེད་ཆོག་ཡག་གི་ཨ་ནི་གང་ལྟར་དུས་ཚོད་དེ་འདུག་སེ་ནས་ང་ཚོས་མར་ལ་ཡ་ཕུལ་གི་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་དབུས་འོས་བསྡུ་ལས་ཁང་གི་ངོས་ནས་ཨ་ནི་དེ་རིང་གསར་འགོད་གསལ་བསྒྲགས་གང་ཡོད་པ་དེ་ག་དེ་ཞུས། འདི་ནས་ཀྱི་དྲི་བ་དྲིས་ལན་དེ་ཨ་ནི་གང་བསྡུས་བསྡུས་ཅིག་ཞུ་ཡག་གི་ཐོག་ལ་ཡ་དགོངས་གཞི་ཡོད། དེ་ཡང་ད་གང་ལྟར་ཅིག་གི་རྣམ་པ་ཚོའི་དགོངས་པའི་ནང་ལ་འཇགས་དགོས་ཡ་ཅིག་ལ་ཡ། ཡང་ཅིག་གི་དེ་རིང་གི་ང་ཚོ་འདི་ནས་མར་ལ་ཡ་གསལ་བསྒྲགས་ཞིག་ཞུས་པ་འདིའི་ནང་ལོགས་ལ་ཡ་དོགས་མ་ཆོད་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་བཀའ་འདྲི་གནང་ཆོག་ཡ་དང་། དེ་ནས་ཡང་དེ་མིན་པའི་གི་ད་གང་ལྟར་གནད་དོན་དེ་འདྲའི་སྐོར་ལ་ཡ་ང་ཚོས་ལན་འདེབས་དེ་འདྲ་གང་ཡང་ཞུ་གི་མེད། གང་ཡིན་ཟེར་ན་ད་གང་ལྟར་ཅིག་གི་ཡང་ཕ་གི་ལ་ཡ་འོས་བསྡུ་ཆེན་མོའི་གི་ལས་དོན་འདི་ཨ་ནི་ཡང་གལ་ཆེན་པོ་དང་ད་ག་ནང་བཞིན་དེ་འདྲའི་སྐབས་ལ་ཡ་ཡང་ཅིག་ང་ཚོའི་གི་ཚིག་གི་མཐོ་དམན་གྱི་གནས་སྟངས་དེ་འདྲ་ཆགས་པ་ཡིན་པ་ཡིན་ན་ཕན་ཚུན་ཚང་མའི་ནང་ལོགས་ལ་ཡ་དོ་ཕོག་ཡོང་ཡག་གི་གནད་དོན་དེ་འདྲ་ཆགས་ཀྱི་ཡོད་དུས་ཙམ་པ་ང་ཚོ་འདི་གང་ལྟར་ཅིག་ཡང་ལན་འདེབས་ཀྱི་གནས་སྟངས་དེ་འདྲ་གལ་སྲིད་ཕ་གི་དེ་རིང་གི་དངོས་སུ་ལས་དོན་དང་འབྲེལ་བའི་གི་ཨ་ནི་ཕ་གི་དྲི་བ་དེ་འདྲ་ཡིན་ན་མ་གཏོགས་ཨ་ནི་གང་ལྟར་དྲི་བ་ཞུ་གི་མེད་ཟེར་ནས་འདི་སྔོན་ནས་སྙན་སེང་འདུག་ཟེར་ཞུ་ཡ་ཡིན། བྱས་འདི་ནས་ངས་མར་ལ་ཡ་གསར་འགོད་གསལ་བསྒྲགས་འདུག་ཟེར་མར་ཞུ་ཆོག་པ་ཞུ་ཡ་ཡིན། ཡིག་ཐོག་ནས། ལགས་སོ་ལགས་སོ་ལགས་སོ་ལགས་སོ། འདི་ཡིག་ཆ་འདི་བཀྲམ་བཞག་ནོར་ན་ཡིག་ཆ་ཡོད་པ་ཡིན་བཀྲམ་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་དང་འབྲེལ་བའི་གསར་འགོད་གསལ་བསྒྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གངས་ཅན་པ་རྣམས་ལ་ཡང་དག་པའི་མང་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་ཆེ་བ་བཞིན། འདི་ལོ་འཛམ་གླིང་རྒྱལ་ཁབ་26ནང་ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། སྐབས་17པའི་བོད་མི་མང་སྤྱི་འཐུས་བཅས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་ལེགས་གྲུབ་བྱུང་བར། འབྲེལ་ཡོད་ས་གནས་འོས་བསྡུའི་ཚོགས་ཆུང་དང་རྒྱ་ཆེ་མང་ཚོགས་བཅས་ལ་ལེགས་གསོལ་ཞུ་རྒྱུ་ཡིན། ད་ཆ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་67པའི་ནང་གསེས་བཞི་པ་དང་། དོན་ཚན་49པའི་ནང་གསེས་གསུམ་པའི་ཀ་པ་དགོངས་དོན་བཞིན་དངོས་གཞིའི་འོས་བསྡུ་ཆེན་མོའི་ལས་རིམ་དེ་རིང་ནས་དངོས་སུ་འགོ་འཛུགས་ཞུས་པ་ཡིན། དང་པོ། འོས་བསྡུའི་སྒྲིག་གཞི་དོན་ཚན་67པའི་ནང་གསེས་བཞི་པའི་དགོངས་དོན་དང་། དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2020ཕྱི་ཟླ་8པའི་ཚེས་5ཉིན་ཡོངས་ཁྱབ་གསལ་བསྒྲགས་ཟིན་པ་བཞིན། སྲིད་སྐྱོང་གི་འོས་གཞི་རྩེ་བཏོག་གཉིས་འདོན་རྒྱུ་ཡིན། གཉིས་པ། འོས་བསྡུའི་སྒྲིག་གཞི་དོན་ཚན་49པའི་ནང་གསེས་གསུམ་པའི་ཀ་པ་བཞིན། དབུས་གཙང་ཆོལ་ཁའི་ཐོབ་ཁོངས་ཉེ་འདབས་གྲངས་20ཐམ་པ་ཐོག་དང་བླངས་གསུམ་དང་། མདོ་སྟོད་ཆོལ་ཁའི་ཁོངས་འོས་ཐོབ་གྲངས་20ཐམ་པའི་ཐོག་དང་བླངས་གཅིག་མདོ་སྨད་ཆོལ་ཁའི་འོས་ཐོབ་གྲངས་20ཐམ་པ། ཆོས་བརྒྱུད་ལྔ་དང་ཡུ་རོབ་དང་ཨ་ཧྥེ་རི་ཁ་བཅས་ནས་འོས་གཞི་གྲངས་བཞི་རེ་དང་། ལྷོ་བྱང་ཨ་རི་ནས་འོས་ཐོབ་གྲངས་བཞི་སྟེང་དང་བླངས་གཅིག་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲེ་ལི་ཨེ་ཤེ་ཡའི་ཐོབ་ཁོངས་ནས་འོས་གཞི་གསུམ་བཅས་ལ་གཏན་འབེབས་ཞུས་ཡོད། གསུམ་པ། དངོས་གཞིའི་འོས་གཞིའི་ནང་དུ་འོས་ཐོབ་བྱུང་བ་རྣམས་ནས་འོས་བསྡུའི་སྒྲིག་གཞི་དང་འོས་བསྡུ་ལས་ཁང་ནས་ཕྱི་ལོ་2020ཐམ་པ་ཟླ་བ་8པའི་ཚེས་5འཁོད་དོན་ཚན་12ཅན་གྱི་བཀོད་འདོམས་ཞུས་པ་ཁག་ལ་ཐུགས་སྣང་དང་ཕྱག་ལེན་དོན་འཁྱོལ་ངེས་པར་གནང་དགོས། བཞི་པ། ད་ཉིན་ཕྱི་ལོ་2021ཕྱི་ཟླ་3པའི་ཚེས་21ནས་དངོས་གཞིའི་འོས་བསྡུ་དང་འབྲེལ་བའི་ལུགས་མཐུན་དྲིལ་བསྒྲགས་ཆོག་པ་ཡིན་ཡང་། བོད་མིའི་ཐུན་མོང་མ་ཡིན་པའི་རང་ཆས་སུ་མངའ་བའི་བཟང་སྤྱོད་ཁག་དང་མ་འགལ་བའི་ཐོག་ནས་འོས་གཞིར་བཞེངས་མཁན་དང་རྒྱབ་སྐྱོར་བ། འོས་འཕེན་པ། རྒྱ་ཆེ་མང་ཚོགས་བཅས་ནས་ཐུགས་གཟབ་ངེས་པར་གནང་དགོས། ལྔ་པ། ཕྱི་ལོ་2021ཕྱི་ཟླ་4པའི་ཚེས་8ཕྱི་དྲོ་ཕྱག་ཚོད་5པ་ནས་དྲིལ་བསྒྲགས་ལས་དོན་ཡོངས་རྫོགས་མཚམས་འཇོག་ཐོག་དེ་སྔོན་སྦྱར་ཡིག་སོགས་སྦྱར་བ་རྣམས་ས་གནས་འོས་བསྡུ་ལས་ཁང་སོ་སོས་གཙང་བཟོ་དགོས་རྒྱུ། དྲུག་པ། ཕྱི་ལོ་2021ཕྱི་ཟླ་4པའི་ཚེས་11ཞོགས་པ་ཕྱག་ཚོད་8པ་ནས་ཕྱི་དྲོ་ཕྱག་ཚོད་5པ་བར་དངོས་གཞིའི་འོས་འཕེན་གྱི་དུས་ཚོད་གཏན་འབེབས་ཞུས་པ་ཡིན། བདུན་པ། འོས་བསྡུའི་སྒྲིག་གཞི་དགོངས་དོན་དབུས་འོས་བསྡུ་ལས་ཁང་ནས་སྤེལ་བའི་འོས་ཤོག་ཁོ་ནའི་ནང་གསལ་འོས་གཞིའི་མཚན་གྱི་སྟེང་ཐོབ་ཁུངས་སོ་སོའི་གྲངས་ཚད་ལས་མ་བརྒལ་བར་འོས་གདམ་བརྒྱབ་དགོས། བརྒྱད་པ། དངོས་གཞིའི་འོས་བསྡུའི་སྐབས་ལོང་བ་དང་ལག་པ་གཉིས་ཀ་མེད་པའམ་སྐྱོན་ཅན་ཁོ་ནར་འོས་བསྡུ་སྤྱིལ་བུའི་ནང་རོགས་པ་མཉམ་འཁྲིད་ཆོག་པ་ཡིན། དགུ་པ། དངོས་གཞིའི་འོས་འཕེན་སྐབས་འོས་འདེམས་ཟུར་བཅད་ཀྱི་པར་བཤུས་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་བྱས་པ། འོས་གདམ་གང་ཡང་མི་གསལ་བ། གྲངས་ཚད་ལས་བརྒལ་བའི་འོས་གདམ་བརྒྱབ་པ། འོས་འདེམས་ཟུར་བཅད་ངོས་འཛིན་མི་བདེ་བའི་འོས་གདམ་བརྒྱབ་པ། འོས་ཤོག་ནང་མི་གསལ་བའི་རང་མོས་འོས་གཞིའི་མིང་བཀོད་པ། འོས་ཤོག་ངོ་མ་མིན་པའི་དོགས་གནད་ཅན་བཅས་ཐོན་ཚེ་འོས་ཤོག་རྩིས་མེད་གཏོང་རྒྱུ། 10པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་གཞི་ཁག་བོད་མིའི་གནས་སྡོད་སོ་སོར་དཔར་འགྲེམས་ཞུས་ཡོད་པ་དང་། དེ་བཞིན་དབུས་འོས་བསྡུ་ལས་ཁང་གི་གཞུང་འབྲེལ་དྲ་རྒྱའི་ནས་ཕབ་ལེན་གནང་རྒྱུའི་མཐུན་རྐྱེན་བསྐྲུན་ཡོད་ན། འོས་འཕེན་པ་རྒྱ་ཆེ་མང་ཚོགས་ནས་ཐུགས་སྣང་ངེས་པར་གནང་དགོས་རྒྱུ། 11པ། དེང་སྐབས་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་རིམས་ནད་རྐྱེན་པས་ཧ་ཅང་དཀའ་ངལ་ཅན་གྱི་དུས་ཚོད་འདིར། འོས་འཕེན་པ་རྒྱ་ཆེ་མང་ཚོགས་ནས་འཕྲོད་བསྟེན་དང་འབྲེལ་བའི་ཞུ་སྒོ་ཁག་ལ་འཕྱུགས་མེད་ཕྱག་བསྟར་ཐོག་རང་གི་རྩ་ཆེའི་འོས་ཤོག་འཕེན་དུ་ངེས་པར་ཕེབས་གནང་ཡོང་བ་བཅས་ཀྱི་གསར་འགོད་གསལ་བསྒྲགས་སུ་དབུས་འོས་བསྡུ་ལས་ཁུངས་ནས་ཕྱི་ལོ་2021ཕྱི་ཟླ་3པའི་ཚེས་21ལ་ཞེས་ནས་འདི་ང་ཚོའི་གི་ད་གསར་འགོད་གསལ་བསྒྲགས་འདི་འདུག་སེ་ཞུ་གི་ཡོད། དེ་ནས་ངས་ད་ལྟ་དེ་རིང་འདིར་འོས་གཞི་ཁག་གསལ་བསྒྲགས་མ་ཞུས་པའི་གི་གོང་ལ་ཡ་གང་ལྟར་སྙན་སེང་ཞུ་ཡ་ཅིག་ལ་ཡ་ད་ལྟ་རྩ་བའི་ད་ལྟ་འདི་གསར་འགོད་གསལ་བསྒྲགས་ནང་ལ་ཡ་ཞུས་པ་ནང་བཞིན་བྱས་བྱས་ནས། ཨ་ནི་ང་རང་ཚོ་གི་ས་གནས་འོས་བསྡུ་ལས་ཁང་སོ་སོ་ལ་ཡ་ད་གང་ལྟར་ཅིག་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་ཁག་འདི་གའི་དེ་ཡོངས་རྫོགས་ང་ཚོས་འདུག་སེ་ནས་ཐོབ་ཁུངས་སོ་སོའི་གི་ཐོག་ནས་གི་ད་གང་ལྟར་ཅིག་གི་བ་གའི་སྦྱར་ཡིག་ད་ག་ནང་བཞིན་གྱི་ཨ་ནི་ཐོབ་ཁུངས་སོ་སོའི་གི་ད་གང་ལྟར་ཅིག་གི་འོས་གཞི་སོ་སོའི་གི་ལོ་རྒྱུས་འདི་གའི་དེ་བྱས་ཙང་ཆ་ཚང་ཨ་ནི་ང་ཚོའི་གི་གྱང་ཆག་གི་ཐོག་ནས་གི་ད་གང་ལྟར་རིམ་པ་འདྲ་པོ་འདི་གའི་དེ་ཆ་ཚང་ང་ཚོས་འདུག་སེ་ནས་ཕར་ལ་ཡ་གྲ་སྒྲིག་རབ་འདུག་སེ་ཞུས་ཡོད། ཨ་ནི་འདི་གའི་དེ་སྙན་སེང་ཞུས་པ་ནང་བཞིན་བྱས་བྱས་ནས་སང་ཉིན་ཚེས་22ནས་བྱས་བྱས་སྦྱར་ཡག་གི་གནས་སྟངས་འདི་ས་གནས་འོས་བསྡུ་ལས་ཁང་སོ་སོས་གནང་གི་རེད། ཨ་ནི་མང་ཚོགས་ནས་དེ་ལ་ཡ་ཐུགས་སྣང་གནང་རོགས་གྱིས། དེ་དང་མཉམ་དུ་ལ་ཡ་ད་གང་ལྟར་ང་ཚོའི་གི་དྲ་རྒྱའི་གི་སྟེང་ལ་ཡ་ད་ tibetanelection.net འདིའི་སྟེང་ལ་ཡ་ད་གང་ལྟར་ང་ཚོས་འོས་གཞི་སོ་སོ་ག་པར་གྱི་གནས་སྟངས་ཆགས། ཐོབ་ཁུངས་སོ་སོའི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། ད་ག་ནང་བཞིན་འོས་གཞི་སོ་སོའི་ལོ་རྒྱུས་འདི་གའི་དེ་ཆ་ཚང་ཨ་ནི་གང་ལྟར་ནེམ་བྱས་བྱས་ནས་ཕེབས་ཐུབ་ཡག་གི་གནས་སྟངས་འདི་ཆ་ཚང་འདུག་སེ་ནས་ཞུས་ཡོད། ཨ་ནི་བྱེད་དུས་ཙམ་པ་ལ་འདི་འདྲ་ཡིན་དུས་ཙམ་པ་ལ་ཡ་གང་ལྟར་དྲ་རྒྱའི་སྒང་ལ་ཡ་ཕེབས་དུས་ཙམ་པ་དཔེར་ན་ང་ཚོའི་ tibetanelection.net གི་གང་ལྟར་མདུན་ངོས་དེ་ལ་ཡ་ད་འོས་གཞི་2021ཟེར་བྱས་ནས་དེ་འདྲས་ཅིག་གི་ད་གང་ལྟར་ང་ཚོའི་གི་བ་ཊན་འདུག་སེ་ནས་བཟོས་ཡོད། དེ་ལ་ཡ་ནེམ་གནང་པ་ཡིན་པ་ཡིན་ན་དེ་ནས་སྲིད་སྐྱོང་དང་སྤྱི་འཐུས་འདི་གའི་ཚང་མ་འདུག་སེ་ནས་ཡོང་གི་རེད། བྱས་ཙམ་པ་ཨ་ནི་ག་པར་གི་ཐོབ་ཁུངས་གཟིགས་དགོས་ཡོད་པ་ཡིན་ན་ང་ཚོའི་འོས་སྒམ་ཅིག་དེ་ལ་ཡ་མདུན་དེ་ཡོད། འདི་དེ་ལ་ཡ་ཨ་ནི་གང་ལྟར་རྣམ་པ་ཚོས་མནན་གནང་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་ཅིག་གི་ལོ་རྒྱུས་གནས་སྟངས་འདི་གའི་ཆ་ཚང་འདུག་སེ་མར་ལ་ཡ་ཐོན་ཡོང་གི་ཡོད་ཟེར་འདི་སྙན་སེང་ཞུ་ཡ་ཡིན། བྱས་ཨ་ནི་ད་དེ་རིང་ངས་དེ་ད་འོས་གཞི་ཁག་འདི་གའི་འདི་མར་འདུག་སེ་སྙན་སྒྲོན་ཞུ་ཆོག་ཞུ་ཡ་ཡིན། བོད་རྒྱལ་ལོ་2148། ཕྱི་ལོ་2021། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། སྤེན་པ་ཚེ་རིང་། མཚོན་རྟགས་ཕྱེ་མར། ཕ་ཡུལ། མདོ་སྨད་སྣང་ར། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། སྲིད་སྐྱོང་གི་འོས་གཞི་གཉིས་པ། དབུ་དཀར་ཚང་སྐལ་བཟང་རྡོ་རྗེ། མཚོན་རྟགས་གངས་རི། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་སུད་སི། བྱས་བྱས་ད་གང་ལྟར་ཁོ་རང་གཉིས་ལ་ཡ་ང་ཚོས་འདུག་སེ་གཏན་འབེབས་ཞུས་ཡོད་ཟེར་འདི་ཞུ་ཡ་ཡིན། དེ་ནས་བོད་རྒྱལ་ལོ་2148། ཕྱི་ལོ་2021། བོད་མི་མང་སྤྱི་འཐུས་སྐབས་17པའི་དབུས་གཙང་ཆོལ་ཁའི་གི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། སྒྲོལ་མ་ཚེ་རིང་། མཚོན་རྟགས་མེ་ཏོག་པད་མ། ཕ་ཡུལ། བྲག་སྣེ། ད་ལྟའི་སྡོད་གནས་རྡ་ས། གཉིས་པ་དེ་ལ་ཡ་ཟླ་བ་ཕུན་སྐྱིད། མཚོན་རྟགས་དེ་ལ་ཡ་རྒྱལ་མཚན། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་གཙང་གམ་པ། ད་ལྟའི་སྡོད་གནས་དེ་ལ་ཡ་རྡ་ས། གསུམ་པ་དེ་ལ་ཡ་པད་མ་འབྱུང་གནས། མཚོན་རྟགས་དེ་ལ་ཡ་མཆོད་མེ། ཨ་ནི་ཕ་ཡུལ་དེ་མངའ་རིས། ད་ལྟའི་སྡོད་གནས་རྡ་ས། དེ་ནས་ཀྱི་བཞི་པ་དེ་ལ་ཡ་ཚེ་རིང་དབྱངས་ཅན། མཚོན་རྟགས་དེ་ལ་ཡ་དུང་དཀར། ཕ་ཡུལ་དེ་ལ་ཡ་རྫོང་དགའ། ད་ལྟའི་སྡོད་གནས་དེ་ལ་ཡ་སྦེལ་ཀོབ་བདེ་སླར། དེ་ནས་ཀྱི་དྲུག་པ་དེ་ལ་ཡ་ཟླ་བ་ཚེ་རིང་། མཚོན་རྟགས་དེ་ལ་ཡ་རལ་གྲི། ཨ་ནི་ཕ་ཡུལ་དེ་དིང་རི། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་ཀྱི་དྲུག་པ་དེ་ལ་ཡ་དངོས་གྲུབ་རྡོ་རྗེ། མཚོན་རྟགས་དེ་ལ་ཡ་ཉི་མ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་སོག་སྟོད། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་ཀྱི་བདུན་པ་དེ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། མཚོན་རྟགས་དེ་ལ་ཡ་རྨ་བྱ། དེ་ནས་ཀྱི་ཕ་ཡུལ་དེ་ལྷོ་ཁ། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་ཀྱི་བརྒྱད་པ་དེ་ལ་ཡ་དོན་གྲུབ་བཀྲ་ཤིས། མཚོན་རྟགས་དེ་ལ་ཡ་དཔེ་ཆ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་མངའ་རིས། ད་ལྟའི་སྡོད་གནས་དེ་ལ་དྭགས། དགུ་པ་དེ་ལ་ཡ་མི་འགྱུར་རྡོ་རྗེ། མཚོན་རྟགས་དེ་ལ་ཡ་གཡག་ཕ་ཡུལ་དེ་མཐོ་ལྡིང་། ད་ལྟའི་སྡོད་གནས་དེ་ཧུན་སུར། 10་པ་དེ་ལ་ཡ་བྱམས་པ་ཆོས་འཕེལ། མཚོན་རྟགས་དེ་ལ་ཡ་པ་ཏྲ། ཕ་ཡུལ་དེ་ལ་ཡ་ལྷོ་ཁ། དེ་ནས་ཀྱི་ད་ལྟའི་སྡོད་གནས་དེ་ལ་ཡ་རྡ་ས། དེ་ནས་11་དེ་ལ་ཡ་བློ་བཟང་རྒྱ་མཚོ་སྲི་ཐར། མཚོན་རྟགས་དེ་ལ་ཡ་རླུང་རྟ། ཕ་ཡུལ་དེ་ལ་ཡ་སྐྱིད་གྲོང་། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་13་པ་དེ་ལ་ཡ་བསྟན་འཛིན་སྒྲོལ་མ། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་གདུགས། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་རྒྱལ་རྩེ། ད་ལྟའི་སྡོད་གནས་དེ་སྦེལ་ཀོབ། དེ་ནས་ཀྱི་13་པ་དེ་ལ་ཡ་རིག་འཛིན་ལྷུན་གྲུབ། མཚོན་རྟགས་དེ་ལ་ཡ་རྟ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་ངམ་རིང་། ད་ལྟའི་སྡོད་གནས་དེ་སྦེལ་ཀོབ། 14་པ་དེ་ལ་ཡ་བསམ་གཏན་ཆོས་སྒྲོན། མཚོན་རྟགས་དེ་ལ་ཡ་ཟླ་བ། ཕ་ཡུལ་དེ་ལ་ཡ་མངའ་རིས། ད་ལྟའི་སྡོད་གནས་དེ་ལ་ཡ་སྦེལ་ཀོབ་ལུགས་བསམ། 15་པ་དེ་ལ་ཡ་བཅོ་ལྔ་ཚེ་རིང་། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་སྨྱུ་གུ། ཕ་ཡུལ་དེ་ལ་ཡ་པད་མ་བཀོད། ད་ལྟའི་སྡོད་གནས་དེ་ལྡི་ལི། དེ་ནས་16་པ་དེ་ལ་ཡ་བྱ་ངན་ཚེ་རིང་ལྷ་སྐྱབས། མཚོན་རྟགས་དེ་ལ་ཡ་ཕྲེང་བ། ཕ་ཡུལ་དེ་ལ་ཡ་གཙང་ཉི་རུ། ད་ལྟའི་སྡོད་གནས་དེ་སྦེལ་ཀོབ་ལུགས་བསམ། དེ་ནས་ཀྱི་17་པ་དེ་ལ་ཡ་བསྟན་འཛིན་ཆོས་འཛིན། མཚོན་རྟགས་དེ་ལ་ཡ་ནོར་བུ། དེ་ནས་ཀྱི་ཕ་ཡུལ་དེ་ལ་མལ་གྲོ་གུང་དཀར། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་18་པ་དེ་ལ་ཡ་འཇིགས་མེད། མཚོན་རྟགས་དེ་ལ་ཡ་སེང་གེ། ཕ་ཡུལ་དེ་ལ་ཡ་ལྷ་ས་ཞོལ། ད་ལྟའི་སྡོད་གནས་དེ་ལྡི་ལི། 19་པ་དེ་ལ་ཡ་བསྟན་འཛིན་སྐལ་བཟང་། མཚོན་རྟགས་དེ་ལ་ཡ་འཁོར་ལོ། ཕ་ཡུལ་དེ་ལ་ཡ་མཐོ་ལྡིང་། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་ཀྱི་20་པ་དེ་ལ་ཡ་བསྟན་འཛིན་འགྱུར་མེད། མཚོན་རྟགས་དེ་ལ་ཡ་གླང་ཆེན། ཕ་ཡུལ་དེ་ལ་ཡ་མངའ་རིས། ད་ལྟའི་སྡོད་གནས་མོན་གྷོ་བྱས་བྱས་ནས་ད་ལྟ་དབུས་གཙང་ཁུལ་ནས་ཀྱི་ད་གང་ལྟར་ཅིག་གི་ཆོལ་ཁའི་ཁོངས་གཏོགས་ནས་ཨ་ནི་འོས་གཞི་20་ཐམ་པ་དེ་འདི་ཡིན། ད་འདིའི་སྟེང་ལ་ཡ་དང་བླངས་གསུམ་འདུག་ཡོད། དེ་ནས་དང་བླངས་དང་པོ་དེ་ལ་ཡ་སྤེན་པ་སྒྲོལ་མ། མཚོན་རྟགས་དེ་ལ་ཡ་བུམ་པ། ཕ་ཡུལ་དེ་ལ་མངའ་རིས། ཁྱུང་ལུང་། ད་ལྟའི་སྡོད་གནས་དེ་མོན་གྷོ། དེ་ནས་ཀྱི་22་པ་དེ་ལ་ཡ་འཇམ་དབྱངས་ཤེས་རབ། མཚོན་རྟགས་དེ་ལ་ཡ་དཔེ་དེབ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་མངའ་རིས། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་23་པ་དེ་ལ་ཡ་བསྟན་འཛིན་མི་ཡང་། མཚོན་རྟགས་དེ་ལ་ཡ་ནོར་བུ་དགའ་འཁྱིལ། ཕ་ཡུལ་དེ་ལ་ཡ་ཀོང་པོ། ད་ལྟའི་སྡོད་གནས་དེ་ཧུན་སུར། བྱས་ཙང་འདི་གས་དེ་ཨ་ནི་དབུས་གཙང་ཆོལ་ཁའི་ཁོངས་གཏོགས་ནས་ཀྱི་ད་གང་ལྟར་འོས་གཞི་ཁག་འདུག་ཟེར་ནས་ཆགས་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་ཀྱི་བོད་རྒྱལ་ལོ་2148། ཕྱི་ལོ་2021། བོད་མི་མང་སྤྱི་འཐུས་སྐབས་17་པའི་མདོ་སྟོད་ཆོལ་ཁའི་གི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ་དེ་ལ་ཡ་རྡོ་རྗེ་ཚེ་བརྟན། མཚོན་རྟགས་དེ་ལ་མེ་ཏོག་པད་མ། ཕ་ཡུལ་དེ་ལ་ཡ་ནང་ཆེན། ད་ལྟའི་སྡོད་གནས་དེ་སྦིར། གཉིས་པ་དེ་ལ་ཡ་དབུ་དཀར་ཚང་གཡུ་སྒྲོན། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་རྒྱལ་མཚན། ཕ་ཡུལ་དེ་ལ་ཡ་ཆབ་མདོ། ད་ལྟའི་སྡོད་གནས་དེ་སྒང་ཏོག་གསུམ་པ་དེ་ལ་ཡ་བསྟན་འཛིན་འཇིགས་བྲལ། མཚོན་རྟགས་དེ་ལ་ཡ་མཆོད་མེ། ཕ་ཡུལ་དེ་ལ་ཡ་ཏྲེ་ཧོར་རྟའུ། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་བཞི་པ་དེ་ལ་ཡ་ཚེ་རིང་སྒྲོལ་མ། མཚོན་རྟགས་དེ་ལ་ཡ་དུང་དཀར། ཨ་ནི་ཕ་ཡུལ་དེ་ལ་ཡ་ལི་ཐང་། ད་ལྟའི་སྡོད་གནས་དེ་ཤི་ལོང་། དེ་ནས་ཀྱི་ལྔ་པ་དེ་ལ་ཡ་འཇུ་ཆེན་དཀོན་མཆོག་ཆོས་སྒྲོན། མཚོན་རྟགས་དེ་ལ་ཡ་རལ་གྲི། ཕ་ཡུལ་དེ་ལ་ཡ་སྡེ་དགེ། ད་ལྟའི་སྡོད་གནས་དེ་ཅོན་ཏ་ར། དྲུག་པ་དེ་ལ་ཡ་བརྒྱད་སྟོང་ཕུར་བུ་རྡོ་རྗེ། མཚོན་རྟགས་དེ་ལ་ཡ་ཉི་མ། ཕ་ཡུལ་དེ་ལ་ཡ་མི་ཉག་ད་ལྟའི་སྡོད་གནས་དེ་རྡ་ས། བདུན་པ་དེ་ལ་ཡ་གསེར་རྟ་ཚུལ་ཁྲིམས། མཚོན་རྟགས་དེ་ལ་ཡ་རྨ་བྱ། ཕ་ཡུལ་གསེར་རྟ། ད་ལྟའི་སྡོད་གནས་དེ་ལ་ཡ་ཅོན་ཏ་ར། དེ་ནས་བརྒྱད་པ་དེ་ལ་ཡ་དཀོན་མཆོག་ཡར་འཕེལ། མཚོན་རྟགས་དེ་ལ་ཡ་ཕྱག་དཔེ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་སྨར་ཁམས། ད་ལྟའི་སྡོད་གནས་དེ་ལྡི་ལི། དགུ་པ་དེ་ལ་ཡ་དབྱངས་ཅན་སྒྲོལ་དཀར། དེ་ནས་མཚོན་རྟགས་དེ་ལ་ཡ་གཡག་དེ་ནས་ཕ་ཡུལ་དེ་ལ་ཡ་སྡེ་དགེ། ད་ལྟའི་སྡོད་གནས་དེ་ཤི་ལོང་། 10་པ་དེ་ལ་ཡ་ཆོས་འཕེལ་ཐུབ་བསྟན། མཚོན་རྟགས་དེ་ལ་ཡ་པ་ཏྲ། དེ་ནས་ཀྱི་ཕ་ཡུལ་དེ་ག་དེ་སྦ་བ། ཕ་ཡུལ་སྦ་བ། དེ་ནས་ཀྱི་ད་ལྟའི་སྡོད་གནས་དེ་སྦེང་ལོར། དེ་ནས་ཀྱི་11་པ་དེ་ལ་ཡ་དབང་འདུས་རྡོ་རྗེ། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་རླུང་རྟ། དེ་ནས་ཕ་ཡུལ་དེ་ཏྲེ་ཧོར། ད་ལྟའི་སྡོད་གནས་དེ་སྦིར། དེ་ནས་12་པ་དེ་ལ་ཡ་རྟ་མགྲིན་གསེར་ཆོས། མཚོན་རྟགས་དེ་ལ་ཡ་གདུགས། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་ཕྱག་ཕྲེང་། ད་ལྟའི་སྡོད་གནས་དེ་ལ་སྤོག་ར་ཀླུ་ཊིག་དེ་ནས་ཀྱི་13་པ་དེ་ལ་ཡ་ལྷུན་གྲུབ་རྡོ་རྗེ། མཚོན་རྟགས་དེ་ལ་ཡ་རྟ། ཕ་ཡུལ་དེ་ཏྲེ་ཧོར། ད་ལྟའི་སྡོད་གནས་དེ་སྦེལ་ཀོབ་ལུགས་བསམ། དེ་ནས་ཀྱི་14་པ་དེ་ལ་ཡ་ངག་དབང་བློ་གྲོས། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་ཟླ་བ། ད་ལྟའི་ཀྱི་ཕ་ཡུལ་དེ་ལ་ཡ་སྒ་པ། ད་ལྟའི་སྡོད་གནས་དེ་ཀུམ་རའོ། དེ་ནས་ཀྱི་15་པ་དེ་ལ་ཡ་ངག་དབང་ཐར་པ། མཚོན་རྟགས་དེ་ལ་ཡ་སྨྱུ་གུ། ཕ་ཡུལ་དེ་ལ་ཡ་སོག་རྫོང་། ད་ལྟའི་སྡོད་གནས་དེ་རྡ་ས། 16་པ་དེ་ལ་སྙིང་མེད། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་སྨྱུ་གུ། ད་ལྟའི་སྡོད་གནས་དེ། ཕ་ཡུལ་དེ་ལ་ཡ་ལྷ་ཐོག་ད་ལྟའི་སྡོད་གནས་དེ་བཀྲ་ཤིས་ལྗོངས། 17་པ་དེ་ལ་ཡ་ཨོ་རྒྱན་འཇིགས་མེད། དེ་ནས་ཀྱི་མཚོན་རྟགས་དེ་ནོར་བུ། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་དེ་དོན་གྲུབ་གླིང་། 18་པ་དེ་ལ་ཡ་ཟླ་བ་སྒྲོལ་མ། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་སེང་གེ། ཕ་ཡུལ་དེ་ཏྲེ་ཧོར། ད་ལྟའི་སྡོད་གནས་དེ་ཧུན་སུར། 19་པ་དེ་ལ་ཡ་ཐུབ་བསྟན་བཀྲ་ཤིས། མཚོན་རྟགས་དེ་ལ་ཡ་འཁོར་ལོ། ཕ་ཡུལ་དེ་གསེར་རྟ། ད་ལྟའི་སྡོད་གནས་དེ་མོན་གྷོ། 20་པ་དེ་ལ་ཡ་བྱང་ཆུབ་རིན་ཆེན། མཚོན་རྟགས་དེ་ལ་ཡ་གླང་ཆེན། དེ་ནས་ཀྱི་ཕ་ཡུལ་དེ་སྨར་ཁམས། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་བྱས་ཅིང་འདི་གས་དེ་20་ཐམ་པ་དེ་གས་དེ་བྱས། ཨ་ནི་དེ་ནས་འདིའི་སྟེང་ལ་ཡ་མདོ་སྟོད་ཀྱི་ཆོལ་ཁའི་ནང་ལོགས་ལ་དང་བླངས་འོས་མི་གཅིག་འདུག་འདི་21་པ་དེ་ཨ་ནི་ཡེ་ཤེས་ལྷུན་གྲུབ། མཚོན་རྟགས་དེ་ལ་ཡ་བུམ་པ། ཨ་ནི་ཕ་ཡུལ་དེ་ལ་ཡ་ཚ་བ། ད་ལྟའི་སྡོད་གནས་དེ་རྡ་ས། འདུག་སེ་རེད་ཤག་ཟེར་འདི་ཞུ་ཡ་ཡིན། འདི་གས་དེ་མདོ་སྟོད་ཆོལ་ཁའི་གི་ད་གང་ལྟར་འོས་གཞི་ཁག་འདི་གས་འདུག་སེ་ཆགས་བསྡད་ཀྱི་ཡོད། དེ་ནས་ཀྱི་བོད་རྒྱལ་ལོ་2148། ཕྱི་ལོ་2021། བོད་མི་མང་སྤྱི་འཐུས་སྐབས་17་པའི་གི་མདོ་སྨད་ཆོལ་ཁའི་གི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ་དེ་ལ་ཡ་པད་མ་མཚོ། མཚོན་རྟགས་དེ་མེ་ཏོག་པད་མ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་རྔ་བ་ཀ་ཁོག་ད་ལྟའི་སྡོད་གནས་དེ་རྡ་ས། གཉིས་པ་དེ་ལ་ཡ་དོན་གྲུབ་བཀྲ་ཤིས། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་རྒྱལ་མཚན། ཕ་ཡུལ་དེ་ལ་ཡ་བླ་བྲང་། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་གསུམ་པ་དེ་ལ་ཡ་གསེར་རྟ་བཀྲ་ཤིས་དོན་གྲུབ། མཚོན་རྟགས་དེ་ལ་ཡ་མཆོད་མེ། ཕ་ཡུལ་དེ་གསེར་རྟ། ད་ལྟའི་སྡོད་གནས་དེ་བལ་ཡུལ་རྒྱལ་ས། དེ་ནས་བཞི་པ་དེ་ལ་ཡ་ཡེ་ཤེས་སྒྲོལ་མ། མཚོན་རྟགས་དེ་ལ་ཡ་དུང་དཀར། དེ་ནས་ཀྱི་ཕ་ཡུལ་དེ་ཧོར་གཙང་། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་ལྔ་པ་དེ་ལ་ཡ་ཀརྨ་དགེ་ལེགས། མཚོན་རྟགས་དེ་ལ་ཡ་རལ་གྲི། ཕ་ཡུལ་དེ་བྱ་ཁྱུང་། ད་ལྟའི་སྡོད་གནས་དེ་བན་དྷ་ར། དེ་ནས་དྲུག་པ་དེ་ལ་ཡ་ར་ས་བསོད་ནམས་ནོར་བུ། མཚོན་རྟགས་དེ་ལ་ཡ་ཉི་མ། དེ་ནས་ཀྱི་ཕ་ཡུལ་དེ་ཤར་ཁོག་ད་ལྟའི་སྡོད་གནས་བལ་ཡུལ། བདུན་པ་དེ་ལ་ཡ་བློ་བཟང་ཐུབ་བསྟན། འདི་གི་མཚོན་རྟགས་དེ་ལ་ཡ་རྨ་བྱ། དེ་ནས་ཀྱི་ཕ་ཡུལ་དེ་རེབ་གོང་། ད་ལྟའི་སྡོད་གནས་རྡ་ས། དེ་ནས་ཀྱི་བརྒྱད་པ་དེ་ལ་ཡ་དགེ་བཤེས་གངས་རི། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་དཔེ་ཆ། ཕ་ཡུལ་དེ་ལ་ཡ་རྔ་བ། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་དགུ་པ་དེ་ལ་ཡ་ཚེ་རིང་ལྷ་མོ། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་ གཡག་ཕ་ཡུལ་དེ་རྔ་བ། ད་ལྟའི་སྡོད་གནས་དེ་རྡ་ས། 10པ་དེ་ལ་ཡ་བློ་བཟང་ཆོས་འབྱོར། དེ་ནས་ཀྱི་མཚོན་རྟགས་དེ་པ་ཏྲ། ཕ་ཡུལ་དེ་ལ་ཡ་རེབ་གོང་། ད་ལྟའི་སྡོད་གནས་དེ་རྡ་ས། 11པ་དེ་ལ་ཡ་པ་སངས་སྟོབས་ལྡན། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་རླུང་རྟ། ཕ་ཡུལ་དེ་ལ་ཡ་ཟུང་ཆུ། ད་ལྟའི་སྡོད་གནས་དེ་སྤུ་ན། ད་དེ་ནས་ཀྱི་12པ་དེ་ལ་ཡ་ཆོས་གྲགས་རྒྱ་མཚོ། མཚོན་རྟགས་དེ་ལ་ཡ་གདུགས། ཕ་ཡུལ་དེ་ལ་ཡ་གཅན་ཚ། ད་ལྟའི་སྡོད་གནས་དེ་རྡ་ས། 13པ་དེ་ལ་ཡ་བློ་བཟང་བཀྲ་ཤིས། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་རྟ། ཕ་ཡུལ་དེ་ལ་ཡ་ཨ་མཆོག་ད་ལྟའི་སྡོད་གནས་དེ་དོན་གྲུབ་གླིང་། 14པ་དེ་ལ་ཡ་བསྟན་འཛིན་ཆོས་གྲགས། མཚོན་རྟགས་དེ་ལ་ཡ་ཟླ་དཀར། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་ཀ་རིང་། ད་ལྟའི་སྡོད་གནས་དེ་ལྡི་ལི། ད་དེ་ནས་ཀྱི་14པ་དེ་ལ་ཡ་བསོད་ནམས་དབང་མོ། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་སྨྱུ་གུ། ད་ལྟའི་སྡོད་གནས་དེ་ཕ་ཡུལ་དེ་ལ་ཡ་བླ་བྲང་། ད་ལྟའི་སྡོད་གནས་དེ་ལ་ཡ་དོན་གྲུབ་གླིང་། 16པ་དེ་ལ་ཡ་ཨོ་རྒྱན་སྐྱབས། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་ཕྲེང་བ། ཕ་ཡུལ་དེ་དཔའ་རིས། ད་ལྟའི་སྡོད་གནས་དེ་ལྡི་ལི། དེ་ནས་17པ་དེ་ལ་ཡ་སངས་རྒྱས་བཀྲ་ཤིས། མཚོན་རྟགས་དེ་ལ་ཡ་ནོར་བུ། དེ་ནས་ཀྱི་ཕ་ཡུལ་དེ་གཙོས། ད་ལྟའི་སྡོད་གནས་དེ་རྡ་ས། དེ་ནས་ཀྱི་18པ་དེ་ལ་ཡ་ཆུང་གྲུབ་ཚེ་རིང་། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་སེང་གེ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་མཚོ་སྔོན། ད་ལྟའི་སྡོད་གནས་དེ་ཧུན་སུར། 19པ་དེ་ལ་ཡ་ལྷ་ལུང་སྐྱབས། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་འཁོར་ལོ། དེ་ནས་ཀྱི་ཕ་ཡུལ་དེ་རེབ་གོང་། ད་ལྟའི་སྡོད་གནས་དེ་རྡ་ས། 20པ་དེ་ལ་བློ་བཟང་ཆོས་འཕེལ། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་གླང་ཆེན། དེ་ནས་ཀྱི་ཕ་ཡུལ་དེ་རྔ་བ། ད་ལྟའི་སྡོད་གནས་དེ་རྡ་ས། འདུག་སེ་བྱས་ནས་20པ་དེ་མདོ་སྨད་ཆོལ་ཁའི་གི་ཁོངས་གཏོགས་ནས་ད་གང་ལྟར་སྤྱི་འཐུས་ཀྱི་འོས་གཞི་རྣམ་པ་དེ་འདུག་སེ་ནས་ཆགས་བསྡད་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན། ད་དེ་ནས་བོད་རྒྱལ་ལོ་2148། ཕྱི་ལོ་2021། བོད་མི་མང་སྤྱི་འཐུས་སྐབས་17པའི་རྙིང་མའི་ཆོས་བརྒྱུད་ཀྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ་དེ་ལ་མཁན་པོ་བསོད་ནམས་བསྟན་འཕེལ། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་གདུགས། དེ་ནས་ཕ་ཡུལ་དེ་རེ་ཁེ། ད་ལྟའི་སྡོད་གནས་དེ་རྡ་ས། གཉིས་པ་དེ་ལ་མཁན་པོ་འཇམ་དཔལ་བསྟན་འཛིན། མཚོན་རྟགས་དེ་ལ་ཡ་པ་ཏྲ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་མི་ཉག་ད་ལྟའི་སྡོད་གནས་དེ་ཀོ་ལེ་གལ། གསུམ་པ་དེ་ལ་ཡ་ཁྲེང་ཀོ་རྣམ་གྲོལ་ཡངས་པའི། མཚོན་རྟགས་དེ་ལ་ཡ་འཁོར་ལོ། ཕ་ཡུལ་དེ་ལ་ཡ་ལྷོ་ཁ། ད་ལྟའི་སྡོད་གནས་དེ་སིམ་ལ། བཞི་པ་དེ་ལ་ཡ་རྒན་པོ་བསོད་ནམས་ཚེ་རིང་། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་རྒྱལ་མཚན། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་སྟོད་ཕ་ཕྲུག་ད་ལྟའི་སྡོད་གནས་དེ་བལ་ཡུལ། འདི་བྱས་བྱས་ནས་རྙིང་མའི་གི་ཆོས་བརྒྱུད་ཀྱི་དངོས་གཞིའི་གི་འོས་གཞི་འདི་ག་དེ་འདུག་སེ་ཡིན་ཟེར་འདི་ཞུ་ཡ་ཡིན། ད་དེ་ནས་བོད་རྒྱལ་ལོ་2148། ཕྱི་ལོ་2021གི་བོད་མི་མང་སྤྱི་འཐུས་སྐབས་17པའི་བཀའ་བརྒྱུད་ཆོས་བརྒྱུད་ཀྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། ཀུན་དགའ་བསོད་སྟོབས། མཚོན་རྟགས་གདུགས། དེ་ནས་ཀྱི་ཕ་ཡུལ་དེ་སྡེ་དགེ། ད་ལྟའི་སྡོད་གནས་དེ་རྡོ་རྗེ་གདན། གཉིས་པ་དེ་ལ་ཡ་བསྟན་པ་ཡར་འཕེལ། མཚོན་རྟགས་དེ་ལ་ཡ་པ་ཏྲ། ཕ་ཡུལ་དེ་ཆབ་མདོ། ད་ལྟའི་སྡོད་གནས་དེ་རྡ་ས། གསུམ་པ་དེ་ལ་བླ་མ་འཕྲིན་ལས། མཚོན་རྟགས་དེ་འཁོར་ལོ། ཕ་ཡུལ་དེ་མངའ་རིས། ད་ལྟའི་སྡོད་གནས་དེ་རྡོར་གླིང་། བཞི་པ་དེ་ལ་ཡ་འགྱུར་མེད་བརྩོན་འགྲུས། དེ་ནས་མཚོན་རྟགས་དེ་རྒྱལ་མཚན། དེ་ནས་ཀྱི་ཕ་ཡུལ་དེ་རྒྱལ་མཁར། དེ་ནས་ཀྱི་ད་ལྟའི་སྡོད་གནས་དེ་རྡོ་རྗེ་གླིང་ཞེས་བྱས་ནས་ད་ལྟའི་བཀའ་བརྒྱུད་ཀྱི་འོས་གཞི་ཁག་འདུག་སེ་ཡིན། ད་དེ་ནས་བོད་རྒྱལ་ལོ་2148། ཕྱི་ལོ་2021གི་བོད་མི་མང་སྤྱི་འཐུས་སྐབས་17པའི་གི་ས་སྐྱའི་ཆོས་བརྒྱུད་ཀྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ་དེ་ལ་ཡ་སློབ་དཔོན་ཐུབ་བསྟན་རྒྱལ་མཚན། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་གདུགས། ཕ་ཡུལ་དེ་ལ་ཡ་སྨར་ཁམས། ད་ལྟའི་སྡོད་གནས་དེ་པུར་བ་ལ། གཉིས་པ་དེ་ལ་ཡ་མཁན་པོ་ཀ་བྲག་བསོད་ནམས། དངོས་གྲུབ་བསོད་ནམས། དེ་ནས་ཀྱི་མཚོན་རྟགས་དེ་ལ་ཡ་པ་ཏྲ། ཕ་ཡུལ་དེ་ལ་ཡ་ཏྲེ་ཧོར། ད་ལྟའི་སྡོད་གནས་དེ་རྡ་ས། གསུམ་པ་དེ་ལ་ཡ་མཁན་པོ་འཇམ་དབྱངས་མགོན་པོ། མཚོན་རྟགས་དེ་ལ་ཡ་འཁོར་ལོ། དེ་ནས་ཀྱི་ཕ་ཡུལ་དེ་མངའ་རིས། ད་ལྟའི་སྡོད་གནས་དེ་མོན་གྷོ། དེ་ནས་ཀྱི་བཞི་པ་དེ་ལ་ཡ་ཨ་ཅཱརྱ་བློ་བཟང་རྒྱལ་མཚན། དེ་ནས་ཀྱི་མཚོན་རྟགས་དེ་རྒྱལ་མཚན། ཕ་ཡུལ་དེ་ལྷོ་ཁ། ད་ལྟའི་གི་སྡོད་གནས་དེ་གོ་པལ་པུར། བྱས་ཙང་འདི་གས་དེ་ས་སྐྱའི་གི་ཆོས་བརྒྱུད་ཁོངས་ཡོད་པའི་དངོས་གཞིའི་འོས་གཞི་ཁག་འདུག་སེ་ནས་ཡིན། ད་དེ་ནས་བོད་རྒྱལ་ལོ་2148། ཕྱི་ལོ་2021གི་བོད་མི་མང་སྐབས་17པའི་གི་དགེ་ལུགས་ཆོས་བརྒྱུད་ཀྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ་དེ་ལ་ཡ་དགེ་བཤེས་གོ་བོ་བློ་བཟང་ཕན་བདེ། མཚོན་རྟགས་དེ་ལ་ཡ་གདུགས། ཕ་ཡུལ་དེ་ལ་འབའ་པ། ད་ལྟའི་སྡོད་གནས་དེ་མོན་གྷོ། གཉིས་པ་དེ་ལ་དགེ་བཤེས་ཕུར་བུ་བསམ་གྲུབ། མཚོན་རྟགས་དེ་ལ་ཡ་པ་ཏྲ། ཕ་ཡུལ་དེ་ལ་ཡ་འཕན་པོ། ད་ལྟའི་སྡོད་གནས་དེ་སྦེལ་ཀོབ། གསུམ་པ་དེ་ལ་ཡ་དགེ་བཤེས་ཨ་འབྲུག་ཚེ་བརྟན། མཚོན་རྟགས་དེ་ལ་ཡ་འཁོར་ལོ། ཕ་ཡུལ་དེ་ལ་ཡ་ལི་ཐང་། ཨ་ནི་ད་ལྟའི་སྡོད་གནས་དེ་མོན་གྷོ། བཞི་པ་དེ་ལ་ཡ་དགེ་བཤེས་བློ་བཟང་། མཚོན་རྟགས་དེ་ལ་ཡ་རྒྱལ་མཚན། དེ་ནས་ཕ་ཡུལ་དེ་གཅན་ཚ། ཨ་ནི་ད་ལྟའི་སྡོད་གནས་དེ་མོན་གྷོ་འདུག་སེ་བྱས་ནས། སྐབས་17པའི་གི་དགེ་ལུགས་ཆོས་བརྒྱུད་ཀྱི་ཁོངས་ལ་ཡ་ད་གང་ལྟར་དངོས་གཞིའི་འོས་གཞི་ཁག་དེ་འདུག་སེ་ཡིན་ཟེར་འདི་ཞུ་ཡ་ཡིན། ད་དེ་ནས་བོད་རྒྱལ་ལོ་2148། ཕྱི་ལོ་2021། བོད་མི་མང་སྤྱི་འཐུས་སྐབས་17པའི་གཡུང་དྲུང་བོན་གྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། དགེ་བཤེས་སྨོན་ལམ་མཐར་ཕྱིན། མཚོན་རྟགས་དེ་ལ་ཡ་གདུགས། ཕ་ཡུལ་དེ་ལ་ཡ་ཁྱུང་པོ། ད་ལྟའི་སྡོད་གནས་དེ་བོན་གཞིས། གཉིས་པ་དེ་ལ་ཡ་བ་ར་ཚེ་དབང་བཀྲ་ཤིས། མཚོན་རྟགས་དེ་ལ་ཡ་པ་ཏྲ། དེ་ནས་ཕ་ཡུལ་དེ་ལ་ཡ་སྦྲ་ཆེན། ད་ལྟའི་སྡོད་གནས་དེ་བོན་གཞིས། གསུམ་པ་དེ་ལ་ཡ་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན། དེ་ནས་མཚོན་རྟགས་དེ་ལ་ཡ་འཁོར་ལོ། དེ་ནས་ཕ་ཡུལ་དེ་ལ་ཡ་སྦྲ་ཆེན། ད་ལྟའི་སྡོད་གནས་དེ་བོན་གཞིས། བཞི་པ་དེ་ལ་དགེ་བཤེས་རྣམ་དག་གཙུག་ཕུད། མཚོན་རྟགས་དེ་ལ་ཡ་རྒྱལ་མཚན། ཕ་ཡུལ་དེ་ལ་ཡ་སྦྲ་ཆེན། ད་ལྟའི་སྡོད་གནས་དེ་ཝཱ་ར་ཎ་སི། འདུག་སེ་བྱས་ནས་ད་ལྟ་གཡུང་དྲུང་བོན་གྱི་ཆོས་བརྒྱུད་ཁོངས་ལ་ཡ། ད་ལྟ་སྐབས་17པའི་གི་སྤྱི་འཐུས་ཀྱི་དངོས་གཞིའི་འོས་གཞི་དེ་འདུག་སེ་ཡིན་ཟེར་འདི་ཞུ་ཡ་ཡིན། ད་དེ་ནས་ཀྱི་བོད་རྒྱལ་ལོ་2148། ཕྱི་ལོ་2021གི་བོད་མི་མང་སྤྱི་འཐུས་སྐབས་17པའི་གི་ལྷོ་བྱང་ཨ་རི་ཁུལ་གྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ་དེ་ལ་ཡ་དགུ་ཕྲུག་སྐལ་བཟང་ཕུན་ཚོགས། མཚོན་རྟགས་དེ་ལ་ཡ་པདྨ། ཕ་ཡུལ་དེ་དིང་རི། ད་ལྟའི་སྡོད་གནས་དེ་པོར་ལེན། གཉིས་པ་དེ་ལ་ཡ་ཚེ་བརྟན་ཕུན་ཚོགས། མཚོན་རྟགས་དེ་ལ་ཡ་བུམ་པ། ཕ་ཡུལ་དེ་ལ་ཡ་དབུས་གཙང་། ད་ལྟའི་སྡོད་གནས་དེ་ཀེ་ལི་ཧྥོར་ནི་ཡ། གསུམ་པ་དེ་ལ་ཡ་བསྟན་འཛིན་འཇིགས་མེད། མཚོན་རྟགས་དེ་ལ་ཡ་དུང་དཀར། ཕ་ཡུལ་དེ་ལ་ཡ་གཉའ་ནང་། ད་ལྟའི་སྡོད་གནས་དེ་མི་ནི་སོ་ཊ། བཞི་པ་དེ་ལ་ཡ་དོན་གྲུབ་ཚེ་རིང་། མཚོན་རྟགས་དེ་ལ་ཡ་གསེར་ཉ། ཕ་ཡུལ་དེ་ལ་ཡ་མངའ་རིས། ད་ལྟའི་སྡོད་གནས་དེ་མེ་སི་ཆུ་སི། བྱས་བྱས་ནས་འདི་བྱས། འདིའི་སྒང་ལ་ཡ་ད་ལྟ་ཨ་རི། ལྷོ་བྱང་ཨ་རི་ཁུལ་གྱི་ད་གང་ལྟར་ཅིག་གི་དངོས་གཞི། ད་གང་ལྟར་འོས་གཞི་འདི་ནང་ལོགས་ལ་ཡ་དང་བླངས་ཀྱི་འོས་མི་གཅིག་ཡོད་རེད་བ། གཅིག་ཡོད་པ་དེ་ངག་དབང་མཐར་ཕྱིན། ངག་དབང་མཐར་ཕྱིན། མཚོན་རྟགས་དེ་ལ་ཡ་སེང་གེ། ཨ་ནི་ཕ་ཡུལ་དེ་བྲག་གཡབ། ད་ལྟའི་སྡོད་གནས་དེ་ནིའུ་ཡོག་འདུག་སེ་བྱས་ནས། ཨ་ནི་ད་གང་ལྟར་ལྷོ་བྱང་ཨ་རིའི་ཁུལ་གྱི་དངོས་གཞིའི་འོས་གཞི་དེ་འདུག་སེ་ནས་ཡིན་ཟེར་འདི་ཞུ་ཡ་ཡིན། བོད་རྒྱལ་ལོ་2148། ཕྱི་ལོ་2021གི་བོད་མི་མང་སྤྱི་འཐུས་སྐབས་17པའི་གི་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་གྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། ཐུབ་བསྟན་དབང་ཆེན། མཚོན་རྟགས་དེ་ལ་པདྨ། ཕ་ཡུལ་དེ་ལ་སྐྱིད་གྲོང་། ད་ལྟའི་སྡོད་གནས་དེ་སི་པེན། གཉིས་པ་དེ་ལ་ཡ་ཐུབ་བསྟན་རྒྱ་མཚོ། མཚོན་རྟགས་དེ་ལ་ཡ་བུམ་པ། ཕ་ཡུལ་དེ་ལ་ཡ་རྒྱལ་རོང་། ད་ལྟའི་སྡོད་གནས་དེ་ཕ་རན་སི། གསུམ་པ་དེ་ལ་ཡ་གངས་གཞོན་ཚང་བློ་བཟང་། མཚོན་རྟགས་དེ་ལ་ཡ་དུང་དཀར། ཕ་ཡུལ་དེ་ལ་ཡ་སྟོད་ཕ་ཕྲུག་ད་ལྟའི་སྡོད་གནས་དེ་སུད་སི། བཞི་པ་དེ་ལ་ཡ་བཀྲ་ཤིས་བདེ་ལེགས། མཚོན་རྟགས་དེ་ལ་ཡ་གསེར་ཉ། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་མི་ཉག་ད་ལྟའི་སྡོད་གནས་དེ་སྦེལ་ཇམ། འདུག་སེ་བྱས་ནས་ད་ལྟ་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་གྱི་དངོས་གཞིའི་འོས་གཞི་ཁག་བཞི་དེ་འདུག་སེ་ཡིན་ཟེར་འདི་ཞུ་ཡ་ཡིན། ད་དེ་ནས་ཀྱི་མཐའ་མ་དེ་ལ་ཡ་བོད་རྒྱལ་ལོ་2148། ཕྱི་ལོ་2021གི་བོད་མི་མང་སྤྱི་འཐུས་སྐབས་17པའི་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲལ་ཨེ་ཤེ་ཡ་ཁུལ་གྱི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ་དེ་ལ་ཡ་ཐུབ་བསྟན་དོན་གྲུབ། མཚོན་རྟགས་དེ་ལ་ཡ་ནོར་བུ་དགའ་འཁྱིལ། ཕ་ཡུལ་དེ་ལ་ཡ་སྒ་པ། ད་ལྟའི་སྡོད་གནས་དེ་སྦེལ་ཇམ། མེལ་བོན། ད་ལྟའི་སྡོད་གནས་དེ་མེལ་བོན་རེད་ཤག་དགོངས་དག་ཨང་གཉིས་པ་དེ་ལ་ཡ་སྒོ་བཟང་ནེ་རྒན། མཚོན་རྟགས་དེ་ལ་ཡ་རླུང་རྟ། ཕ་ཡུལ་དེ་ལ་ཡ་མདོ་སྨད། ད་ལྟའི་སྡོད་གནས་དེ་ལ་ཡ་སིད་ནི། གསུམ་པ་དེ་ལ་ཡ་རྡོ་རིང་བསྟན་འཛིན་ཕུན་ཚོགས། མཚོན་རྟགས་དེ་ལ་ཡ་གངས་སེང་། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་ལྷ་ས། ད་ལྟའི་སྡོད་གནས་དེ་ལ་ཡ་ཁོ་སི་ལེན་ཊི་ཟེར་གྱི་འདུག་འདུག་ཟེར་ནས་བྱས་ཙང་། འདི་ཡན་འདབས་དེ་ད་ག་འདྲ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་གི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་གཞི་ཁག་འདུག་ཟེར་ནས་ངས་མར་སྒྲོག་སྦྱང་ཞུས་ཚར་བ་ཡིན། བྱས་ཙམ་པ་ལ་ཡ་འདི་གའི་ཚང་མ་གསལ་པོ་ཆགས་ཡོད་པའི་རེ་བ་ཡོད། གལ་སྲིད་ད་དུང་ཅིག་རྒྱས་པ་འདུག་ཟེར་གཟིགས་དགོས་ཡོད་ན་ང་ཚོའི་དྲ་ལམ་ཐོག་ནས་གཟིགས་རོགས་ཅིག་ཞུ་ཡ་དང་འབྲེལ་བྱས་ནས། དེ་རིང་འདིར་གསར་འགོད་པ་མང་པོ་ཕེབས་ཤག་ཁོ་རང་ཚང་མ་དང་ད་ག་ནང་བཞིན་གྱི་ དྲ་རྒྱ་འདི་གསན་གཟིགས་གནང་མཁན་ཡོངས་ལ་ཡ་ཨ་ནི་ངས་སྙིང་ཐག་པ་དབུས་འོས་བསྡུ་ལས་ཁུངས་ཀྱི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། བྱས་ད་ད་ལྟ་འདི་དང་འབྲེལ་བའི་གི་བཀའ་འདྲི་གནང་ཡ་འདི་འདྲ་ཡོད་ན་ཨ་ནི་ང་ཚོ་དུས་ཚོད་ཐུང་ཐུང་ཞིག་འདུག་སེ་ཕུལ་གྱི་ཡིན་ཟེར་འདི་ཞུ་ཡ་ཡིན་ལགས། བཀྲ་ཤིས་བདེ་ལེགས། བསྟན་འཛིན་བཟང་མོ་ཡིན། བཀའ་འདྲི་ཞུ་ཡས་འདི་འདི་ཡིན། ད་ལྟ་སྐུ་ངོ་འདི་ནང་ལོགས་འདི་བཀའ་གནང་ཤག་ད་ལྟ་དུས་ཚོད་དངོས་གཞིའི་འོས་བསྡུ་འདི་4པའི་11པའི་ཆུ་ཚོད་8པ་ནས་5པ་བར་དུ་བྱས་བྱས་ཐུགས་གཏན་འཁེལ་འདུག་ཨ་ལ། ད་སྔོན་འགྲོ་སྐབས་ལ་ཡ་སྐུ་ངལ་མང་པོ་ཞེ་པོ་ཅིག་ལ་འཕྲད་ནས་ཡང་དུས་ཚོད་སྔ་སྣུར་གནང་དགོས་ཡ་དང་འདི་ཅིག་འཁེལ་ཡོད་རེད་བ། འདི་སོང་ཙང་དངོས་གཞི་ལ་ཡ་ད་ད་ལྟ་ཡིན་ནའི་ཏོག་དབྱིབས་ཀྱི་གནས་སྟངས་འདི་ད་ཛ་དྲག་རུ་འགྲོ་གི་ཡོད་དུས་དགོངས་པ་ག་འདྲ་འདྲ་བོ་ཅིག་བཞེས་ཀྱི་ཡོད་མེད་ཅིག་གསུང་རོགས་གནང་། ལགས་སོ། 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 ད་འདི་གང་ལྟར་དུས་ཚོད་དང་འབྲེལ་བའི་བཀའ་འདྲི་ཡིན་ཙང་ངས་འདི་ལན་འདེབས་འདུག་ཞུ་གི་ཡིན། བྱས་ད་ལྟ་ང་ཚོ་འདི་ནས་མར་ལ་ཡ་རྒྱ་ཁྱབ་ཡོངས་ཀྱི་ཞུ་ཡ་འདི་ལ་ཡ་གང་ལྟར་ཕྱི་ལོ་2021གི་ཕྱི་ཟླ་4པའི་གི་ཚེས་11ཨ་ནི་ཞོགས་པ་ཕྱག་ཚོད་8པ་ནས་ཕྱི་དྲོ་ཕྱག་ཚོད་5པ་བར་དུ་ལ་ཡ་གཞུང་འབྲེལ་འོས་འཕེན་པའི་དུས་ཚོད་འོས་འཕེན་ཡག་གི་དུས་ཚོད་འདི་ང་ཚོས་འདུག་སེ་ནས་གཏན་འབེབས་ཞུས་ཡོད། འདི་ཞུས་པ་ནང་བཞིན་བྱས་བྱས་ནས་ཨ་ནི་འོས་འཕེན་པ་རྒྱ་ཆེ་མང་ཚོགས་ཀྱིས་ད་ག་རང་སྒང་ལ་ཡ་ཕེབས་ཐུབ་ཡ་ཐོག་ལ་ཐུགས་སྣང་གནང་རོགས་གྱིས། དེ་ནས་ཡང་གལ་སྲིད་ད་ག་ད་འདི་གི་དེ་ལ་ཡ་དུས་ཚོད་ཀྱི་གནས་སྟངས་འདི་ཕྱག་ཚོད་5པའི་གི་མཇུག་ལ་ཡ་ད་དུང་ཨ་ནི་ཅིག་ཕྱི་བཤོལ་བྱེད་དགོས་ཡ་ད་ལྟ་འོས་འཕེན་གྱི་གནས་སྟངས་འདི་མ་གྲུབ་པའི་དེ་འདྲའི་དཀའ་ངལ་དེ་འདྲ་འཕྲད་པ་ཡིན་པ་ཡིན་ན་ཨ་ནི་རྩ་བའི་ངས་ཀྱི་རྒྱ་བལ་འབྲུག་གསུམ་ཕུད་པའི་གི་ད་ག་ད་ཅིག་ང་རང་ཚོ་གི་ས་གནས་འོས་བསྡུ་ད་ལྟ་འདི་གི་ཨ་རི་ཕུད་པའི་དེ་བྱིངས་ཡོངས་རྫོགས་ལ་ཡ་ཟབ་སྦྱོང་དུ་ཕུལ་ཚར་བ་ཡིན། འདི་སྐབས་དེ་རིང་མིན་ནས་གསལ་པོ་ཞིག་སྙན་སེང་ཞུས་ཡོད། བྱས་ཙང་དུས་ཚོད་ཅིག་སྔ་སྣུར་དང་དེ་འདྲའི་གི་གནས་སྟངས་ཕྱི་བཤོལ་གྱི་གནས་སྟངས་དེ་འདྲའི་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་འདི་གའི་དེ་འགན་དབང་ཡོངས་རྫོགས་དེ་ས་གནས་འོས་བསྡུའི་འགན་འཛིན་ལ་འདུག་སེ་ཕུལ་ཡོད། བྱས་ཙང་ད་གང་ལྟར་ཡང་ཉིད་དེ་ང་ཚོའི་འོས་བསྡུ་དེ་ད་གང་ལྟར་ཅིག་དངོས་གཞིའི་འོས་བསྡུ་དེ་ཧྲ་ཐག་ཐག་ཡོང་ཡ་ཐོག་ལ་ཡ་དུས་ཚོད་ཀྱི་གནས་སྟངས་ཡིན་ཡ་རྩ་བའི་ང་ཚོའི་འདིར་མར་གཏན་འབེབས་ཞུ་ཡ་དེ་ཨ་ནི་གང་ལྟར་ཉིན་བརྒྱ་གཅིག་དུས་གཅིག་རང་ལ་ཡ་འདུག་སེ་གཏན་འབེབས་ཞུས་ཡོད་རེད། འདི་ད་ག་ནང་བཞིན་བྱས་ཙང་ཕེབས་དགོས་རེད། ཨ་ནི་དུས་ཚོད་ང་ཚོས་གཏན་འབེབས་ཞུས་པ་ནང་བཞིན་བྱས་ཙང་ཕེབས་ཐུབ་ཡ་ཐོག་ལ་རྣམ་པ་ཚོས་འབད་བརྩོན་གནང་རོགས་གནང་། ཨ་ནི་འདི་ནས་ཀྱི་གལ་སྲིད་ད་ལྟ་འདི་ནས་བཀའ་འདྲི་གནང་བ་ནང་བཞིན་བྱས་ནས་ཨ་ནི་ཕྲན་བུ་ཕྱི་བཤོལ་བྱ་དགོས་ཡ་འདི་འདྲའི་གནས་སྟངས་འདི་འདྲ་ཆགས་པ་ཡིན་པ་ཡིན་ན་ཨ་ནི་ས་གནས་འོས་བསྡུའི་འགན་འཛིན་སོ་སོ་ལ་ཡ་སྐུ་དབང་ཆ་ཚང་ཕུལ་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ལགས། ཧ་ལོ། སྐུ་ངོ་སྐུ་ཁམས་བཟང་། ལགས། སྐུ་ངོ་ངའི་དྲི་བ་དེ་ད་ལྟ་འོས་བསྡུ་གསལ་བསྒྲགས་ཀྱི་དོན་ཚན་8པ་དེ་ནང་ལ་ཡ། ལོང་བ་དང་ད་ལྟ་ལག་པ་གཉིས་མེད་པ་བྱས་དབང་པོ་སྐྱོན་ཅན་ཚོ་ལ་ཡ་རོགས་པ་ཁྲིད་ཆོག་དེ་ཞིག་དགོས་བྱུང་། དེ་རོགས་པ་ཁྲིད་ཡས་དེ་སོ་སོས་ཁྲིད་འགྲིག་ར་ཡང་འོས་བསྡུ་ལྷན་ཁང་ངོས་ནས་གྲ་སྒྲིག་བྱེད་རྒྱུ་གོ་སྒྲིག་བྱེད་རྒྱུ་དེ་ཁྲིད་ནི་འགྲིག་རེད། ཡང་ཕྱོགས་གཞན་ཞིག་ནས་ད་ལྟ་སྔོན་འགྲོའི་འོས་གཞིའི་སྐབས་ལ་ཡ་དེ་ཁ་སང་དེ་སྔ་སྔོན་འགྲོའི་འོས་གཞིའི་སྐབས་ལ་ཡ་དེ་ཡང་རྒན་གོག་དེ་ནས་མང་པོ་ཅིག་རོགས་པ་མེད་པ་བྱས་དེ་ནས་ཅིག་ཁྲིད་མ་འགྲོ་མ་ཐུབ་དེ་འདྲ་ཅིག་དཀའ་ངལ་འཕྲད་ནས་མང་པོ་བྱུང་སོང་། དེ་ཚོ་ལ་ཡ་ག་རེ་འགྲོ་བཞིན་ལགས་སོ། ཐུགས་རྗེ་ཆེ། ལགས་རེད། འདི་ད་ཡང་ཅིག་དངོས་གཞིའི་གི་འོས་འཕེན་སྟངས་ཐོག་ནས་འབྲེལ་བ་གནས་སྟངས་ཆགས་ཀྱི་འདུག་ཙམ་པ་ལ་ཡ་ངས་འདི་ལན་འདེབས་འདུག་སེ་ཞུ་གི་ཡིན་ཟེར་ཞུ་ཡ་ཡིན། བྱས་ད་ད་ལྟ་ང་ཚོ་འདིའི་དོན་ཚན་8པ་འདི་ནང་ལོགས་ལ་བཀོད་པ་ནང་བཞིན་བྱས་བྱས་ནས་མར་ལ་སྙན་སེང་ཞིག་ཞུས་ཡོད་རེད། ཡང་འདི་རྣམ་པ་ཚོ་དགོངས་ཡ་ལ་དབུས་འོས་བསྡུ་ལས་ཁུངས་ནས་བཟོས་བཞག་པ་འདྲ་འདྲ་མེད་འགྲོ་འདི་འདྲ་དགོངས་ཡ་འདི་འདྲ་དགོངས་སྲིད་ཀྱི་རེད། འདི་མ་རེད། འོས་བསྡུའི་གི་སྒྲིག་གཞི་རང་ནང་ལོགས་ལ་གསལ་པོ་བྱས་བྱས་ཡོད་རེད། འདི་སྒྲིག་གཞི་ནང་ལ་འདི་འདྲ་རང་རེད་ཟེར་འདི་ཞུ་ཡ་ཡིན། ཁ་སང་སྔོན་ལ་སྔོན་འགྲོའི་གི་འོས་བསྡུ་ཆེན་མོའི་སྐབས་ལ་སྙན་སེང་ཞུས་པ་ནང་བཞིན་བྱས་སྔོན་འགྲོའི་སྐབས་ལ་ཡིན་པ་ཡིན་ན་ཡིག་རྨོངས་དང་ཨ་ནི་དེ་ནས་གི་དབང་པོ་སྐྱོན་ཅན་ལ་ཡ་རོགས་པ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད། དེ་གང་ལྟར་འདུག་སེ་འགྲོ་སྟངས་གནས་སྟངས་རེད་འདུག་སེ་རེད། ད་དངོས་གཞིའི་སྐབས་ལ་ཡ་གང་ལྟར་མིག་གཉིས་ཀ་ལོང་བ་ཡང་མིན་ན་མིག་གཉིས་ཀ་མ་མཐོང་མཁན། ད་ག་ནང་བཞིན་ལག་པ་གཉིས་ཀ་མེད་མཁན་ཡང་མིན་ན་ལག་པ་གཉིས་ཀ་གི་ལས་ཀ་མ་བྱེད་མཁན་དེ་འདྲའི་གི་གནས་སྟངས་ཡོད་པ་ཡིན་པ་ཡིན་ན་ཨ་ནི་འདི་ལ་ཡ་ད་གང་ལྟར་འོས་བསྡུ་སྤྱི་པོའི་ནང་ལོགས་ལ་འཛུལ་ཡ་ལ་མཉམ་དུ་རོགས་པ་ཁྲིད་ཆོག་གི་རེད་ཟེར་དེ་རེད། བྱས་ཙམ་པ་ལ་ཡ་འདི་མ་གཏོགས་གཞན་དག་ཆོག་གི་མ་རེད། བྱས་ཙམ་ད་ད་ལྟ་དེ་ལ་ཡ་བཀའ་འདྲི་གནང་ཡ་འདི་ཨ་ནི་འདི་ཨ་ནི་ས་གནས་འོས་བསྡུ་ལས་ཁང་གྲ་སྒྲིག་གནང་གི་རེད་པས་ཀྱི་སོ་སོ་སོས་ཀྱི་གནང་དགོས་རེད་པས་ཟེར་འདི་བཀའ་འདྲི་གནང་བ་རེད། ད་ངས་འདུག་སེ་ལྟ་དུས་ཙམ་པ་ལ་ཡ་ལག་པ་གཉིས་ཀ་མེད་མཁན་ཡིན་པ་ཡིན་ན་སོ་སོ་ཡོང་ཐུབ་ཀྱི་རེད་མ་གཏོགས་མིག་གཉིས་ཀ་མེད་མཁན་ཡིན་པ་ཡིན་ན་སོ་སོ་ཡོང་ཡ་ཁག་པོ་རེད་བསམ་གྱི་འདུག་བྱས་ཙམ་པ་ལ་ད་འདི་སོ་སོ་སོའི་ངོས་ནས་ཀྱི་ཨ་ནི་གང་ལྟར་བློ་ཆོད་པའི་གི་གནས་སྟངས་ཅིག་ཡོད་པ་ཡིན་པ་ཡིན་ན་འདི་ཡག་པོ་རེད། གང་ཡིན་ཟེར་ན། ཡང་མི་གཞན་དག་ཅིག་ལ་ཡ་སྐྱབས་བཅོལ་བྱེད་བཞིན་འདི་གི་མ་དྲང་པའི་གནས་སྟངས་འདི་འདྲ་ཆགས་པ་ཡིན་པ་ཡིན་ན་ཨ་ནི་འདི་ད་གང་ལྟར་ཚབས་ཆེན་གྱི་གནད་དོན་ཅིག་ཆགས་ཡ་ཉེན་ཁ་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་གལ་སྲིད་འདི་འདྲའི་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ཉུང་ཤས་རང་རེད། བྱས་ཙམ་པ་ལ་ཡ་འདི་འདྲའི་ཁོ་རང་ཚོ་ཡིན་པ་ཡིན་ན་སོ་སོ་སོའི་གི་བློས་ཆོད་པ་འདི་ལ་ཡ་ཨ་ནི་སྐྱབས་བཅོལ་བྱེད་བཞིན་ཕེབས་ཡ་འདི་གནད་འགག་ཆེན་པོ་འདུག་གང་ཡིན་ཟེར་ན་སོ་སོ་སོའི་བློས་ཆོད་པ་ཅིག་ཡོད་པ་ཡིན་པ་ཡིན་ན་ཨ་ནི་ཁོས་དྲང་པོ་བྱེད་བཞིན་སོ་སོ་སོའི་འདོད་པ་ཡོད་པ་ནང་བཞིན་བྱེད་བཞིན་གནས་སྟངས་གནང་ཡ་ཡོད་རེད། དམིགས་བསལ་གྱི་ལོང་བ་ཡིན་པ་ཡིན་ན་ཨ་ནི་ག་པར་རྒྱབ་མ་རྒྱབ་འདི་མགོ་མ་ཚོས་དུས་ཙམ་པ་ལ་ཡ་འདི་ཉེན་ཁ་དཔེ་ཚ་པོ་རེད། ཡིན་ནའི་ལག་པ་གཉིས་ མེད་པའི་གནས་སྟངས་དེ་འདྲ་ཡོད་པའི་འདི་ལ་རོགས་པ་འདི་གི་ཡང་སོ་སོ་སོའི་གི་འགྲིག་འདུག་མི་འདུག་མི་ལྟ་ཡག་གི་གནས་སྟངས་ཡོང་གི་རེད། བྱས་ཙམ་པ་ལ་ཡ་དེ་འདྲ་ཡིན་དུས་ཙམ་པ་ལ་སོ་སོ་སོའི་ངོས་ནས་ཡོད་པ་ཡིན་པ་ཡིན་ད་ག་རང་ཐོག་ལ་ཡ་ད་ག་འདྲ་གཙོ་འདོན་གནང་རོགས་གནང་འདི་ང་ཚོའི་ངོས་ནས་འབོད་སྐུལ་ཡིན་རེད་བ། ཡིན་པ་ཡིན་ན་ཡང་ས་གནས་འོས་བསྡུའི་གི་ངོས་ནས་དེ་འདྲའི་གྲ་སྒྲིག་གནས་སྟངས་དེ་འདྲའི་ཕ་གི་ལ་ཡ་རོགས་པ་བྱེད་དགོས་ཡ་གནས་སྟངས་དེ་འདྲ་ཆགས་པ་ཡིན་པ་ཡིན་ན་ཨ་ནི་འོས་བསྡུའི་ལས་བྱེད་པ་ཚོ་ལ་ཡ་ང་ཚོས་གི་ཟབ་སྦྱོང་ཕུལ་བའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་གང་ལྟར་ཅིག་གི་སུ་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་དེ་ལ་ཡ་ང་ཚོས་རོགས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དགའ་བཞིན་སྤྲོ་བཞིན་ངང་ནས་གི་ཨ་ནི་གང་ལྟར་ཚང་མ་ལ་ཡ་རོགས་པ་གནང་རོགས་གྱིས་ཟེར་ནས་ང་ཚོས་སྙན་སེང་ཡང་ཞུས་ཡོད་ལ། ཨ་ནི་གང་ལྟར་ཅིག་སྔོན་འགྲོའི་གི་ཆར་བབ་དེ་ལ་ཡ་བལྟས་པ་ཡིན་པ་ཡིན་ན་ང་ཚོ་རོགས་ཕན་དང་དེ་ཚོའི་སྒང་ལ་ང་ཚོ་ཕལ་ཆེར་དཀའ་ངལ་འཕྲད་ཀྱི་མ་རེད་ཟེར་འདི་ཞུ་ཡ་ཡིན། ལགས་འོང་ཐུགས་རྗེ་ཆེ། ལགས་འོང་གསུང་རོགས་གནང་། སྐུ་ངོ། འགྲིག་འདུག་སྐུ་ངོ་བློ་བཟང་དབང་རྒྱལ་ཡིན། བོད་ཀྱི་ཉི་མ་དྲ་རྒྱ་ནས། ད་ལྟ་གསལ་བསྒྲགས་ཀྱི་དོན་ཚན་བདུན་པའི་ནང་ལ་ག་རེ་འདུག་ཟེར་ན། འོས་ཤོག་གི་སྟེང་ལ་འོས་ཐམ་རྒྱབ་ཡག་གི་འདི་སྐོར་རེད་ཤག་སྔོན་མ་ཡིན་ན་ང་ཚོ་སོ་སོས་སྨྱུ་གུ་འཁྱེར་ནས་ཨ་ནི་འདི་ག་ཞུ་རེད། མིང་དང་པར་ཡོད་ས་གི་མཚམས་དེ་ལ་ང་ཚོ་འདུག་བྱས་རྟགས་ཅིག་རྒྱབ་ཀྱི་ཡོད་རེད་བ། ད་ད་ལྟ་འདི་འོས་ཐམ་ལབ་ཡ་འདི་ཡང་འོས་བསྡུ་ལས་ཁང་ནས་གསར་པ་ཅིག་བཟོས་གནང་གི་ཡོད་རེད། འདི་ག་འདྲ་རེད། འདི་སྐོར་ལ་འགྲེལ་བཤད་ཞིག་སྐྱོན་རོགས་གནང་། ཐུགས་རྗེ་གནང་། ལགས་སོ་ལགས་སོ་ཐུགས་རྗེ་གནང་། ལགས་རེད། ད་འདི་ཡང་གང་ལྟར་ཅིག་འོས་འཕེན་སྟངས་སྐོར་ལ་ཡིན་དུས་ཙམ་པ་ལ་ཞེ་དྲག་ཡག་པོ་འདུག་བྱས་ཙམ་པ་ང་ཚོས་འདིར་མར་ལ་ལན་འདེབས་ཞུ་གི་ཡིན་ཞུ་ཡ་ཡིན་རེད་བ། བྱས་ན་རྣམ་པ་ཚོས་འོས་བསྡུའི་སྒྲིག་གཞི་ལ་ཐུགས་སྣང་ཞེ་དྲག་གནང་གི་མེད་པའི་མངོན་རྟགས་འདྲ་པོ་ཅིག་རེད། བྱས་ཙམ་པ་ལ་འདི་ཡིན་གཅིག་མིན་གཅིག་གང་ལྟར་རྒྱ་ཆེ་མང་ཚོགས་ཀྱིས་འདི་གནང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ད་ངས་འདིར་མར་ཞུ་ཡ་དེ་ལ་ཡ་འོས་ཐམ་ད་ལྟ་ང་ཚོས་འདིར་མར་དོན་ཚན་བདུན་པ་ལ་བཀོད་པ་འདི་སྒྲིག་གཞི་དོན་ཚན་32པའི་གི་ནང་གསེས་གཉིས་པའི་ཁ་པ་ནང་ལ་ཡོད་རེད། འདི་ནང་ལ་ཡ་ད་འགྱུར་བ་བཏང་ཡོད་རེད། བསྐྱར་བཅོས་སྐབས་ལ་འགྱུར་བ་ག་རེ་བཏང་ཡོད་རེད་ཟེར་ན། དངོས་གཞིའི་གི་འོས་ཤོག་འཕེན་པའི་སྐབས་ལ་ཡ་ཨ་ནི་གང་ལྟར་འོས་ཐམ་རང་རྒྱབ་དགོས་ཡོད་ཟེར་གྱི་ཡོད་རེད། ད་འོས་ཐམ་རང་རྒྱབ་དགོས་ཡོད། ཆོས་ཅན་འདི་ད་གང་ལྟར་ཅིག་སྒྲིག་གཞི་ནང་ལ་ཡ་གཏན་འབེབས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཐམ་ཀ་འདི་ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་སོ་སོས་གི་གྲ་སྒྲིག་གནང་གི་རེད། ཨ་ནི་རྒྱ་ཆེ་མང་ཚོགས་ངོས་ནས་གི་ད་གང་ལྟར་ཅིག་རྣམ་པ་ཚོ་ད་ངས་འདིར་མར་ལ་ཡ་དངོས་གཞིའི་གི་འོས་ཤོག་འོས་བསྡུའི་གི་བརྒྱུད་རིམ་གྱི་གནས་སྟངས་རབ་ཏུ་ཞུས་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་ས་གནས་འོས་བསྡུའི་གི་ཚོགས་ཆུང་སོ་སོས་གི་ཨ་ནི་གང་ལྟར་ཅིག་གི་ཕ་གི་ལ་ཡ་འོས་བསྡུ་བྱ་ཡུལ་སྡེ་ཚན་སོ་སོའི་གི་མཚན་གཞུང་འདི་གའི་ཚང་མ་ཁོ་རང་ཚོ་གསོལ་ལྕོག་སྟེང་ལ་ཡོད་རེད། བྱས་ཙམ་པ་ལ་ཡ་འོས་འཕེན་པ་སུ་ཡིན་པ་ཡིན་ན་འདི་གི་དང་བླངས་དཔྱ་དངུལ་ལག་དེབ་འདི་བསྟན་གནང་ན། ཨ་ནི་འོས་འཕེན་པའི་གང་ལྟར་ཅིག་གི་ཕ་གི་ལ་ཡ་དེབ་སྐྱེལ་བྱས་པའི་གི་ཨང་གྲངས་འདི་ལ་ཡ་བལྟས་བྱས་ཤིང་ལམ་སང་དེ་ལ་ཡ་མཚན་རྟགས་སྐྱོན་ཡ་ཡོད་རེད། མཚན་རྟགས་གཉིས་སྐྱོན་དགོས་རེད། མཚན་རྟགས་གཅིག་འདི་ཨ་ནི་ཟུར་ཚར་ཁ་པ་ཐོབ་ཁུངས་སོ་སོའི་ཟེར་དེ་རེད་བ། སྤྱི་འཐུས་ཀྱི་ནང་ལོགས་ལ་ཡ་ད་དཔེར་ན་དགེ་འདུན་པ་ཡིན་པ་ཡིན་ན་ཆོལ་ཁ་དང་ཆོས་ལུགས་གཉིས་ཀ་ནང་ལ་བླུགས་གནང་ཡ་ཡོད་རེད། ད་ག་ནང་བཞིན་སྐྱ་བོ་ཡིན་པ་ཡིན་ན་ད་ཆོས་ལུགས་ཀྱི་གནས་སྟངས་ཆགས་ཀྱི་འདུག་ཙམ་པ་ལ་ཐོབ་ཁུངས་ཀྱི་གནས་སྟངས་དེ་རེད། འདིའི་སྒང་ལ་ཡ་ད་གང་ལྟར་མཚན་རྟགས་སྐྱོན་ཡ་གནས་སྟངས་ཡོད་རེད། དེ་ནས་ཀྱི་ཟུར་ཚར་ག་པ་ཟེར་ཡ་ཡོད་རེད། ག་པ་འདི་ཨ་ནི་སྤྱི་འཐུས་ཀྱི་མ་ག་དེ་སྲིད་སྐྱོང་གི་ཨ་ནི་གང་ལྟར་ཕ་གི་ལ་ཡ་དེབ་སྐྱེལ་གྱི་གནས་སྟངས་དེ་རེད། བྱས་ཙམ་པ་ལ་དེ་ལ་ཡ་ཡང་མཚན་རྟགས་སྐྱོན་ཡ་ཡོད་རེད། མཚན་རྟགས་གཉིས་དེ་སྐྱོན་དགོས་རེད། མཚན་རྟགས་འདི་གཉིས་དེ་སྐྱོན་གྲུབ་པ་དང་འདི་དང་བླངས་དཔྱ་དངུལ་ལག་དེབ་ལ་ཡ་ད་འབུལ་ཆད་ཡོད་མེད་དང་དེབ་སྐྱེལ་ཡོད་མེད་འདི་གས་ཚང་མ་གང་ལྟར་ཅིག་འོས་བསྡུ་བྱ་ཡུལ་སྡེ་ཚན་འགན་འཛིན་གྱིས་ཨ་ནི་ཞིབ་འཇུག་གནང་བྱས་བྱས་ནས་ཨ་ནི་འདི་གང་ལྟར་དང་བླངས་དཔྱ་དངུལ་གྱི་ལག་དེབ་འདི་ཁོ་རང་ལ་ཕར་སློག་ཨ་ནི་དེ་ནས་ཕར་ཕྱོགས་དེ་ནས་ཀྱི་འོས་ཤོག་གནས་སྟངས་གནང་ཡ་འདུག་སེ་གནང་གི་རེད། འོས་ཤོག་གནང་པའི་སྐབས་ལ་ཡ་ད་ངས་ཁ་སང་ད་ལྟ་སྤྱི་བཏང་དེ་ནས་མར་ལ་ཡ་ཟབ་སྦྱོང་གི་བརྒྱུད་ནས་ཆ་ཚང་ད་ལྟ་ཉེ་ཆར་རང་རེད་འདུག་སེ་ཕུལ་ཚར་ཡིན་ཏེ། འོས་ཤོག་འདུག་སེ་ཡོད་དུས་ཙམ་པ་ལ་ཡ་ད་གང་ལྟར་འོས་ཤོག་ནང་ལོགས་ལ་ཡ་ང་ཚོས་ཀྱི་དང་པོ་དེ་ཨང་། མཚན། མཚོན་རྟགས། འདྲ་པར། ད་ག་ནང་བཞིན་གྱི་ཕ་ཡུལ། ད་ལྟའི་སྡོད་གནས་འདི་གི་ཚང་མ་ཡོད་རེད་ད། ཡོད་དུས་ཙམ་པ་ལ་ཡ་མཚན་གྱི་སྒང་ལ་ཡ་ད་གང་ལྟར་རྣམ་པ་ཚོས་ཀྱི་འོས་ཐམ་རྒྱག་ཡ་དེ་གལ་ཆེན་པོ་རེད། མཚན་སྒང་ལ་འོས་ཐམ་རྒྱག་སྐྱོན་རོགས་གནང་། ཡང་གལ་སྲིད་མི་འདི་འདྲའི་རིགས་གཅིག་གིས་ད་གང་ལྟར་ཅིག་ང་ཚོ་འདི་ནས་ལབ་པ་འདི་ལས་མ་རེད་མདོག་མདོག་གནང་བྱས་བྱས་ནས་ཨ་ནི་ཡང་དེ་ལ་ཡ་མཚོན་རྟགས་རབ་འདི་འདྲའི་སྒང་ལ་རྒྱག་ཡ་ཡོད་པ་ཡིན་པ་ཡིན་ན་ཡང་འདི་ལ་ཡ་ང་ཚོ་འོས་ཤོག་རྩིས་མེད་འགྲོ་གི་མ་རེད། མཁྱེན་སོང་ང་། རྩིས་མེད་འགྲོ་གི་མ་རེད། ཡིན་པ་ཡིན་ནའི་ང་ཚོས་ཀྱི་སྤྱི་བཏང་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་འོས་བསྡུའི་ལས་རིམ་བྱེད་པའི་སྐབས་ལ་ཡ་འོས་བསྡུ་ལས་ཁང་ནས་ཀྱི་མར་ལ་ཡ་བཀོད་སྒྲིག་ཆ་ཚང་ཅིག་ཞུ་གི་ཡོད་རེད། བཀོད་སྒྲིག་ཆ་ཚང་ཞུ་གི་ཡོད་རེད། ཨ་ནི་འདི་གཅིག་གྱུར་ཡོང་ཡ་ཟེར་དེ་དཔེ་གལ་ཆེན་པོ་རེད། བྱས་ཙམ་པ་ད་ང་ཚོས་ད་རིང་གོམ་པ་གསར་པ་ཅིག་ཐེ་བ་ཞིག་བརྒྱབ་བྱས་བྱས་ནས་གཅིག་གྱུར་ཡོང་ཡ་ཐོག་ལ་མཚན་གྱི་སྟེང་ལ་ཡ་ད་གང་ལྟར་བརྒྱབ་པ་ཡིན་པ་ཡིན་ན། ཨ་ནི་འདི་གི་གང་ལྟར་ང་ཚོའི་གི་བོད་པའི་གི་འོས་ཤོག་འོས་འཕེན་སྟངས་འདི་གཅིག་གྱུར་ཆགས་ཡ་གི་རིམ་པ་གཅིག་བྱས་རེད་བ། གཉིས་པ་དེ་ལ་ཡ་འོས་ཤོག་གྲངས་ཀ་བརྒྱབ་པའི་སྐབས་ལ་ཡ་ད་གང་ལྟར་ཡང་གཅིག་གི་དེ་ལ་ཡ་ང་ཚོའི་གི་ཕ་གའི་རེའུ་མིག་འདི་ནང་ལོགས་ལ་ཚན་པ་ར་དྲུག་བདུན་ལྔ་དྲུག་ཡོད་དུས་ཙམ་པ་ལ་ཡ་འདི་གའི་དེ་གང་ན་ག་པར་ཡོད་མེད་དེ་འཚོལ་བྱས་ནས་བསྡད་དགོས་ཡ་བཟོ་ཆགས་ཀྱི་རེད་བ། གྲངས་ཀ་བརྒྱབ་དུས་ཙམ་པ་ལ་དེ་མིན་པ་བྱས་བྱས་ནས་མཚན་ཁོ་རང་སྒང་ལ་ལམ་སང་ཐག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 ་ཕེབས་བྱས་བྱས་ནས་ཨ་ནི་གྲངས་ཀ་བརྒྱབ་པའི་སྐབས་ལ་ཡིན་པ་ཡིན་ནའི་གི་ཨ་ནི་འདི་སྟབས་བདེ་པོའི་ངང་ནས་གི་མར་སྐྱོན་ཐུབ་ཡ་རིམ་པ་ཡོད། རྒྱུ་མཚན་འདི་གཉིས་ལ་ལྟོས་བྱས་བྱས་ནས་དབུས་འོས་བསྡུ་ལས་ཁུངས་ནས་གི་འབོད་སྐུལ་ཞུས་པ་ཡིན་མ་གཏོགས་འདི་ཡང་རྦད་དེ་མར་ལ་ བཀའ་བཏང་པ་འདྲ་པོ་དང་ད་ཕ་ག་ལ་བཀོད་སྒྲིག་བྱས་པ་འདྲ་པོ་དེ་འདྲས་ཀྱི་གནས་སྟངས་རྩ་བ་ཉིད་ནས་མེད། འབོད་སྐུལ་འདུག་སེ་ཞུ་གི་ཡོད། འདི་འདྲས་ཡིན་ཙང་འདི་འདྲས་རང་ནང་བཞིན་བྱས་ནས་གནས་སྟངས་གནང་ཐུབ་པ་གནང་རོགས་གནང་བྱས་ཙང་འདི་སྙན་སེང་ཞུ་ཡ་ཡིན། ད་དེ་ནས་ད་ལྟ་དེ་བཀའ་འདྲི་འདི་ཕེབས་པ་ཡིན་དུས་ཙམ་པ་ལ་ཡ་ད་འོས་ཐམ་རྒྱབ་སའི་གི་གནས་སྟངས་འདི་མཚན་སྟེང་ལ་སྐྱོན་པ་ཡིན་པ་ཡིན་ནའི་གི་ད་ཁོ་རང་ད་ལྟ་དེ་ལ་ཡ་ཤུ་མིག་རང་ཡོད་རེད། ཐིག་འདུག་སེ་གྲུ་བཞི་གི་གནས་སྟངས་རང་ཆགས་ཀྱི་རེད་བ། གྲུ་བཞི་འདི་གི་ནང་ལོགས་ད་ག་རང་ལ་ཏག་ཏག་སྐྱོན་དགོས་རེད་མ་གཏོགས་དེ་ཡང་ཐིག་འདི་གི་དཀྱིལ་དུ་བ་ཅིག་ལ་སྐྱོན་བྱས་ཀྱི་གནས་སྟངས་ཆགས་པ་ཡིན་པ་ཡིན་ན་ཨ་ནི་ཡར་ལས་ངོ་མ་འཕྲོད་པ་མར་ལས་ངོ་མ་འཕྲོད་པ་འདི་འདྲའི་གནས་སྟངས་འདི་འདྲ་ཡོང་སྲིད་ཀྱི་རེད་བ། བྱས་ཙམ་པ་ལ་ཡ་འདི་ཆགས་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་ཅིག་གི་ཤུ་མིག་གཉིས་ཀྱི་ནང་ལོགས་ཡོད་པའི་མཚན་འདི་གཉིས་ཀ་རྩིས་མེད་ཆགས་འགྲོ་གི་རེད། གང་ཡིན་ཟེར་ན་ང་ཚོས་ག་གི་ལས་ངོས་འཛིན་བྱེད་པར་ངོས་འཛིན་བྱེད་ཐུབ་ཀྱི་མ་རེད་བ། བྱས་ཙམ་པ་འདི་འདྲའི་གནས་སྟངས་ཆགས་འགྲོ་ཡ་ཉེན་ཁ་ཡོད་རེད། འདི་འདྲའི་ཡིན་དུས་ཙམ་པ་ལ་ཡ་འདུག་སེ་རེད། ཨ་ནི་འོས་ཐམ་འདི་ས་གནས་འོས་བསྡུ་ལས་ཁང་སོ་སོས་ཀྱི་གྲ་སྒྲིག་གནང་གི་རེད། ཨ་ནི་འོས་ཐམ་བརྒྱབ་པའི་སྐབས་ལ་ཡ་མཚན་གྱི་སྟེང་ལ་ཡ་བརྒྱབ་ཐུབ་ཡ་ཐོག་ལ་ཡ་ད་གང་ལྟར་འོས་འཕེན་པ་རྒྱ་ཆེ་མང་ཚོགས་ཀྱི་ཐུགས་སྣང་གནང་རོགས་གནང་། ཨ་ནི་འདི་འདྲས་གནང་པ་ཡིན་པ་ཡིན་ན་ཁོ་གནས་སྟངས་འདི་འདུག་སེ་ཏག་ཏག་ཆགས་ཀྱི་རེད་ཟེར་ནས་ངས་འདི་ཞུ་ཡ་ཡིན། གསལ་པོ་ཆགས་ཡོད་པའི་རེ་བ་ཞུ་གི་ཡོད་ལགས། ལགས། བཀའ་འདྲི་གནང་རོགས་གནང་། ངའི་དྲི་བ་འདི་སྔོན་འགྲོ་བ་ཞིག་གི་དྲི་བ་ཡིན་པ། ད་ལྟ་ང་ཚོ་སྔོན་འགྲོ་འོས་ཤོག་ལ་འོས་ཤོག་འཕེན་ཚར་ནས་མཐའ་མ་དེ་ལ་སྲིད་སྐྱོང་ལ་འོས་ཤོག་དེབ་སྐྱེལ་བྱེད་མཁན་ག་ཚོད་བྱུང་ཡོད་མེད། རྩིས་མེད་ག་ཚོད་འགྲོ་ཡོད་མེད། དེ་གའི་ཚང་མ་ཅིག་གསལ་པོ་རག་ཡོད་ན། ད་ག་ནང་བཞིན་ཁུངས་སོ་སོ་ལ་རག་ཡོད་ན། མདོ་སྟོད་མདོ་སྨད་དབུས་གཙང་ཆོས་བརྒྱུད་བྱས་ཕྱི་རྒྱལ་ཁག་དེ་གའི་ཚང་མ་ནང་ལ་དེབ་སྐྱེལ་བྱེད་མཁན་འོས་འཕེན་མཁན་ཨ་ནི་རྩིས་མེད་འགྲོ་ཡོད་འདིའི་གྲངས་ཀ་འདི་རག་ཡོད་ན། ལགས་སོ། སྤྱི་བཏང་ཁ་སང་འདི་ནས་ཀྱི་བཀའ་འདྲི་གནང་བ་ནང་བཞིན་བྱས་བྱས་ང་ཚོས་སྔོན་འགྲོའི་སྐབས་ལ་རོབ་ཙམ་སྙན་སེང་ཞུས་ཡོད་རེད་ད། བྱས་ཨ་ནི་ཞིབ་ཕྲ་ཕལ་ཆེར་གཅིག་བྱས་ན་དབུས་འོས་བསྡུ་ལས་ཁུངས་རང་ནས་ཀྱི་ཕྱོགས་བསྡོམས་གནང་བྱས་བྱས་སྐབས་དེ་དུས་ཙམ་པ་ལ་ཡ་ཚང་མའི་མཁྱེན་རྟོགས་ཡོང་ཡ་གཅིག་ང་ཚོས་ཏན་ཏན་བཟོ་ཡ་གི་ཐོག་ལ་ཡ་དམིགས་ཡུལ་ཡོད། བྱས་ཙམ་པ་ལ་ཡ་སྤྱི་བཏང་འདི་གའི་ཚང་མ་ང་ཚོ་སྒྲོམ་གཞི་རབ་འདི་གའི་དེ་ཆ་ཚང་ང་ཚོས་སྒྲིག་བྱས་ནས་ཡོད། བྱས་ཙམ་པ་ལ་ད་འདི་ཡང་ཕྱོགས་ཡོངས་བསྡོམས་བྱས་བྱས་ད་གང་ལྟར་ཅིག་གནད་དོན་རབ་འདི་ངོ་སྤྲོད་ཞུ་ཡ་ཐོག་ལ་འདི་འདྲའི་གྲབས་ཅིག་ང་ཚོའི་འཆར་གཞི་ཡོད་ཟེར་འདི་ཞུ་ཡ་ཡིན་ལགས། གཞན་དག་མཁྱེན་ཡོད་ན་ལགས་གསུང་རོགས་གནང་། ད། ཧ་ལོ། ཁོང་ང་ཚོས་ད་ཁ་སང་སྔོན་འགྲོའི་འོས་གཞི་ནང་ལ་ཡ་ད་ཡང་སྤྱི་བཏང་ནས་ཏོག་དབྱིབས་ནད་དུག་ཁྱབ་མེད་ལ་མ་ལྟོས་པ་ད་ད་ལྟ་ང་ཚོ་སྔོན་འགྲོའི་འོས་གཞི་མཇུག་བསྒྲིལ་བ་རེད། ཡིན་ནའི་ལས་ད་ས་གནས་ཁག་ཅིག་ལ་ཡང་ཏིས་ཏག་ཏག་མ་བསྡད་པའི་རྐྱེན་གྱིས་ཡང་དཔེར་ན་ལ་དྭགས་ལྟ་བུ་ཆ་བཞག་ན་ཅིག་འོས་བསྡུ་འོས་ཤོག་ག་རེ་ཟེར་དགོས་རེད། ད་འགྲོ་སྟངས་ཏག་ཏག་མ་བསྡད་པའི་རྐྱེན་གྱིས་ལབ་གླེང་དེ་ནི་མི་མང་ནང་ལ་མང་པོ་བྱུང་སོང་། དེ་ནས་སོང་ཙང་ད་དངོས་གཞི་དཀྱིལ་མ་ལ་ཡང་དེ་ལས་ལྷག་པའི་ད་ཏོག་དབྱིབས་ནད་དུག་ཁྱབ་མེད་ལ་མ་ལྟོས་པ་ལས་གཞི་དེ་ནས་ཚགས་ཚུད་བཏང་ཡ་ལ་ཡ་དམིགས་བསལ་གྱི་འཆར་གཞི་དེ་འདྲ་ཡོད་ན། ལགས་སོ། ཐུགས་རྗེ་ཆེ། ཇི་བཞིན་ད་ད་ལྟ་ང་ཚོའི་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ད་ག་ད་དངོས་གཞིའི་གི་སྐབས་ཀྱི་རིམ་པའི་འགྲོ་སྟངས་འདི་གས་དེ་ཕྱོགས་ཡོངས་ནས་འཆར་གཞི་སྒྲིག་ཡ་འདི་གས་ཆ་ཚང་སྒྲིག་ཚར་རེད། ད་ཁོ་ནུ་ཁོ་འགྲོ་སྟངས་ཀྱི་གནས་སྟངས་ལེའུ་གཅིག་བྱས་རེད་བ། ཨ་ནི་འདིའི་སྒང་དེ་ལ་ཡ་ད་ག་ད་ད་དུང་དུས་ཚོད་ཁོམ་པའི་གནས་སྟངས་ཆགས་ཀྱི་ཡོད་ན་རེད། ད་ད་ལྟ་དཔེར་ན་ད་ལྟ་འགྲོ་བཞིན་པའི་གི་གནས་སྟངས་ཐོག་ནས་གི་ང་ཚོས་ཞུས་པ་ཡིན་པ་ཡིན་ན། དཔེར་ན་རྒྱ་གར་རྒྱ་བལ་འབྲུག་གསུམ་གྱི་གནས་སྟངས་ནང་ཆ་མཚོན་པ་ཡིན་པ་ཡིན་ན། ཨ་ནི་ཕྱོགས་གསུམ་ལ་ཡ་བགོས་བྱེད་བཞིན་རེད་བ། ད་གཅིག་གི་ས་གནས་འོས་བསྡུའི་འགན་འཛིན་རེད། ད་ག་ནང་བཞིན་ས་གནས་འོས་བསྡུ་ཚོགས་མི་རེད། ཟུར་དཔང་རེད། ད་ཁོ་ན་ཁོ་རང་ཚང་མ་ཡོད་པ་བྱེད་བྱས་ནས་ད་ང་ཚོའི་དྲ་རྒྱ་ནས་མ་བརྒྱུད་ནས་མ་གཏོགས་ནི་ང་ཚོ་དངོས་སུ་འགྲོ་ཐུབ་ཡག་གི་གནས་སྟངས་འདི་ནི་མི་འདུག་རེད་བ། གང་ལྟར་ང་ཚོ་དངོས་སུ་ཕྱིན་པ་ཡིན་པ་ཡིན་ན་ས་གནས་དེ་ལ་ཡ་འབྱོར་བྱས་ནས་ས་གནས་ད་ག་རང་སྒང་ལ་ཡ་ཉི་མ་བདུན་བསྡད་དགོས་འདུག་ཡང་ཚུར་སླེབས་བྱས་ཉི་མ་བདུན་བསྡད་དགོས། ད་གང་ལྟར་འདི་འདྲས་བྱས་པ་ཡིན་པ་ཡིན་ན་ང་ཚོ་འོས་བསྡུའི་ལས་རིམ་ལ་ཡ་དོ་ཕོག་འགྲོ་ཡ་ཉེན་ཁ་འདུག་དེ་འདྲས་ཡིན་པ་སོང་ཙང་ང་ཚོའི་གི་དྲ་ལམ་རང་གི་བརྒྱུད་ནས་བྱས་བྱས་ནས་ཨ་ནི་ད་རྦད་དེ་ཕྱོགས་ཡོངས་ལ་ཡ་ང་ཚོ་ཕུལ་མུས་ཀྱི་གནས་སྟངས་འདུག་ཆགས་བསྡད་ཡོད། ད་ལྟའི་ཆ་ལ་ཡ་རྒྱ་བལ་འབྲུག་གསུམ་ལ་ཡ་ཕུལ་ཚར་བ་ཡིན། དེ་ནས་ཀྱི་ད་ལྟ་ཡུ་རོབ་ཁུལ་ལ་ཡ་འདུག་སེ་ཕུལ་ཚར་བ་རེད། སུད་སི་ཁུལ་ལ་ཕུལ་ཚར་བ་རེད། དེ་ནས་ཀྱི་ད་ལྟ་ཨོ་སི་ཀྲེ་ལི་ཡ་ཁུལ་ལ་ཕུལ་ཚར་བ་ཡིན། ད་ལྟ་ཨ་རི་དེ་ད་ལྟ་ཕུལ་ཡ་འདུག་སེ་བསྡད་ཡོད། ད་ཁོ་རང་ཚོ་གི་དེ་ཕུལ་བྱས་བྱས་ནས་གང་ལྟར་གནས་སྟངས་རུ་འདུག་སེ་ཡོད། ཨ་ནི་ད་དུང་དུས་ཚོད་ཁོམ་པ་ཡིན་པ་ཡིན་ན་གང་ཡོང་ཅི་ཡོང་ཨ་ནི་གང་ལྟར་ང་ཚོའི་གི་ཕ་གིར་དམིགས་བསལ་གྱི་དཀའ་ངལ་ཡོད་པའི་གི་ས་ཆ་ཁག་དེ་ཚོའི་ནང་ལོགས་ལ་ཡ་ང་ཚོས་ལེགས་སྒྲིག་བྱས་བྱས་ནས་ཨ་ནི་གོ་རྟོགས་སྤེལ་ཡག་གི་ཐོག་ལ་ཡ་ང་ཚོས་འཆར་གཞི་སྒྲིག་གི་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ལགས་རེད། ལགས་རེད་ལགས་རེད། བཟོ་བཅོས་སྐྱོན་ལས་གོ་སྐབས་ཅིག་གནང་ཡོད་པ། ལགས་རེད། འོ་འདི་གི་ཁྱོན་བསྡོམས་ད་ཅིག་དེབ་སྐྱེལ་གསར་པ་འདི་ག་ཚད་ཆགས་ཡིན་ན། ལགས་རེད། ད་འདི་རྣམ་པ་ཚོས་བཀའ་འདྲི་གནང་དུས་དེ་ཞུ་སྟབས་བདེ་པོ་ཡོད་རེད། ང་ཚོས་ལས་ཀ་བྱེད་དུས་ཙམ་པ་ལ་ཏོག་ཙམ་དཀའ་ངལ་ཡོད་རེད། སྐུ་ཚེ་ཞུས་མ་ད། ང་ཚོས་ཀྱི་དབུས་ལ་ཡ་ཕུལ་ཡག་གི་དུས་ཚོད་མཐའ་མ་དེ་ཏ་རིག་19ལ་བཞག་པ་རེད། མཁྱེན་སོང་ཨ། ཏ་རིག་19བཞག་པ་རེད། ཨ་ནི་བྱས་ཙམ་པ་ལ་དེ་རིང་ཏ་རིག་21རེད་བ། བྱས་ཙམ་པ་ང་ཚོ་ད་ལྟ་འདི་བཏང་ལོང་ཁོ་རང་མ་བྱུང་། ད་དྲང་པོ་རབ་ཞུས་ཡིན་ན་རེད་བ། ད་གང་ལྟར་འབྱོར་ཡ་དེ་ས་གནས་མང་པོ་ནས་འདུག་སེ་འབྱོར་སོང་། བྱས་ནས་ད་ལྟ་འདི་ནས་ད་གང་ལྟར་ཅིག་ང་ཚོ་རྒྱ་ཁྱབ་འགྲོ་གི་ཡོད་དུས་ཙམ་པ་ལ་ངས་དེ་སྙན་སེང་ཞུ་ཡ་དེ་ལ་ཡ། དབུས་འོས་བསྡུ་ལས་ཁང་གི་ངོས་ནས་ ད་གང་ལྟར་ཅིག་འོས་བསྡུའི་དེབ་སྐྱེལ་དེའི་སྐོར་ལ་ཡ་སྤྱི་ཟླ་9་པའི་ཚེས་1་ནས་10་པའི་ 31་བར་དུ་ལ་ང་ཚོའི་ལས་རིམ་གྱི་གནས་སྟངས་ཅིག་འགྲོ་བ་རེད། སྤྱི་ཟླ་12་པའི་ཚེས་23་ནས་26་བར་དུ་ལ་ཡ་ཡང་བསྐྱར་བསྐྱར་ལྡབ་གནས་སྟངས་འདི་འདུག་སེ་འགྲོ་བ་རེད། ད་དེ་ནས་འདིའི་མཇུག་ལ་ཡ་ཡང་བསྐྱར་ད་གང་ལྟར་ཅིག་དུ་པ་ལ་ཡ་སྐུ་ངལ་འདུག་ཟེར་བྱས་ནས་གསུངས་པ་རེད། གསུངས་པ་ནང་བཞིན་བྱས་བྱས་ནས་ང་ཚོས་འདི་ཨ་ནི་གང་ལྟར་ཅིག་གི་ཕ་གིའི་མིང་གཞུང་དེབ་སྐྱེལ་བྱས་ཡོད་པ་གང་ཞིག་ཅིག་ལ་ཡ་ད་གང་ལྟར་ནོར་འཛོལ་གྱི་གནས་སྟངས་དེ་འདྲ་བྱུང་ཡོད་པ་ཡིན་པ་ཡིན་ན། འདི་ག་འདི་ལ་ཡ་ད་གང་ལྟར་བཟོ་བཅོས་རྒྱག་ཡ་དུས་ཚོད་ཅིག་ཕུལ་ཚར་བ་རེད། ད་ཕུལ་ཚར་བ་རེད། འདི་ཚར་ཚར་བ་རེད། ད་ད་ལྟའི་ཆ་ལ་ཡ་གང་ལྟར་ཅིག་གི་ད་དུང་དེབ་སྐྱེལ་གྱི་གནས་སྟངས་ཡོད་པ་འདི་ཨ་ནི་སྤྱི་ཟླ་4་པའི་ཚེས་10་བར་དུ་ལ་ཡ་ཨ་ནི་གང་ལྟར་2021་གི་སྤྱི་ཟླ་དང་པོའི་ཚེས་3་ནས་4་པའི་10་བར་དུ་ལ་ཡ་གལ་སྲིད་ཨ་ནི་གང་ལྟར་ཅིག་གི་རང་ལོ་18་གསར་པ་ཧྲིལ་པོ་ལོན་མཁན་དེ་འདྲ་ཡོད་པ་ཡིན་པ་ཡིན་ན། འདི་གས་འདི་ཡང་ཁོ་རང་ཚོ་སོ་སོ་སོའི་གི་ས་གནས་འོས་བསྡུའི་འགན་འཛིན་རྩ་ལ་ཡ་ཕེབས་བྱས་བྱས་ནས་ཨ་ནི་གང་ལྟར་དེབ་སྐྱེལ་གནང་ཆོག་ཡག་གི་གནས་སྟངས་ཡོད་རེད། དེ་མིན་པ་གཞན་དག་ཡང་ཅིག་ལྷག་བསྡད་ད་འདི་གས་འདི་ལ་ཡ་ང་ཚོ་གོ་སྐབས་གནས་སྟངས་འདི་ཕུལ་ཐུབ་མ་སོང་། འདི་གང་ལྟར་གནད་འགག་མང་པོ་འདུག་རེད་བ། གནད་འགག་མང་པོ་ཡོད་པའི་ཆ་ནས་ང་ཚོ་འདུག་སེ་ནས་ཕུལ་ཡག་གི་གནས་སྟངས་འདི་བྱུང་མ་སོང་ཟེར་འདི་སྙན་སེང་ཞུ་ཡ་ཡིན་ལགས། དེ་སྔ་ང་ཚོ་དངོས་གཞིའི་སྐབས་ནས་སྔོན་འགྲོ་སྐབས་ལ་ད་ལྟ་གསལ་བསྒྲགས་གནང་ཕྱོགས་ཡོད་མེད་ནང་ལ་ད་ལྟ་ཁ་ཤས་ཅིག་ཕྱི་རྟེན་དགོངས་པ་ཞུས་ཡིན་ས་རེད། ལགས་རེད་ལགས་རེད། དེ་ཚོའི་མཚན་གཞུང་ཅིག་གསུངས་ཐུབ་ཀྱི་རེད། དཔེར་ན། དབུས་གཙང་དང་མདོ་སྨད་ནང་ལོགས་ཕལ་ཆེར་ད་ལྟ་ཁ་ཤས་ཕྱི་རྟེན་གནང་རྒྱུ་ ལགས་རེད་ལགས་རེད་ལགས་རེད་ལགས་རེད། ད་ད་ལྟ་འདིའི་ནང་ལོགས་ལ་ཡ། དབུས་གཙང་ནང་ལོགས་ནས་ཀྱི་གཅིག་ཕྱི་རྟེན་གནང་ཡོད་རེད། དེ་ནས་ཀྱི་མདོ་སྟོད་ནང་ལོགས་ནས་གཅིག་ཕྱི་རྟེན་གནང་སོང་། དེ་ནས་བཀའ་བརྒྱུད་ནང་ལོགས་ནས་གཅིག་ཕྱི་རྟེན་གནང་སོང་རེད་བ། ད་གང་ལྟར་འདི་གས་འདི་ཁོ་རང་ཚོ་ཕྱི་རྟེན་གནང་པ་ནང་བཞིན་བྱས་བྱས་ནས་ང་ཚོའི་གི་མཚན་གཞུང་འདི་གས་འདི་ཡ་ལས་ཏག་ཏག་འདུག་ཟེར་འགྲིག་ཡོད་ཟེར་འདི་ཞུ་ཡ་ཡིན་ལགས། སྐབས་སུ་འོས་ཤོག་བླུག་ཡས་ད་བླུག་མཁན་ག་ཚོད་ཡོང་གི་ཡོད་མེད་ཀྱི་ཅིག་ཚོད་དཔག་ཅིག་གསུང་ཐུབ་རེད་པས། ད་ཅིག་ཁ་གྲངས་འདྲ་ཅིག་བྱས། ཨ་ནི་སྔོན་འགྲོའི་སྐབས་སུ་འབྲུག་ལ་ད་ལྟ་བཞུགས་མཁན་ཨ་ནི་ག་ལབ་དགོས་རེད། ད་བོད་མི་ཁག་ཁོ་རང་ཚོ་ཡོད་པ་འདི་གས་དེ་འོས་ཤོག་བླུག་ཐུབ་ཡོད་མ་རེད། འདི་གི་གནས་སྟངས་ག་འདྲ་ཆགས་ཀྱི་རེད། ལགས་རེད་ལགས། ཨ་ནི་ཅིག་ད་ལྟ་ཞོར་ལ་ངས་འབོད་སྐུལ་ཅིག་ཞུ་ཡ་ཅིག་ག་རེ་ཡོད་ཟེར་ན། སྔོན་འགྲོའི་སྐབས་སུ་ང་ཚོ་སྐུ་ངོ་ལ་ཡ་འདུག་སེ་འབྲེལ་བ་བྱེད་པའི་སྐབས་སུ་ཁོ་ཁྱོན་ནས་རང་ང་ཚོ་དེ་སྐུ་ངོ་ལ་དྲི་བ་བྱེད་ཡ་གི་གོ་སྐབས་དེ་འདྲ་ཁྱོན་ནས་རག་མ་སོང་། བར་དུ་བར་དུ་ད་མཚམས་མཚམས་ཛ་དྲག་གི་དེ་འདྲ་ཡོང་གི་འདུག་བ། ལགས་རེད་ལགས་རེད། དེ་འདྲ་བྱེད་དུས་ཐུགས་རྗེ་གཟིགས། ཨ་ནི་དངོས་གཞིའི་སྐབས་སུ་གལ་སྲིད་དེ་འདྲ་ཡོད་ན་ཨ་ནི་དེ་ང་ཚོ་ཁ་པར་བཏང་བའི་སྐབས་སུ་ཐུགས་རྗེ་གཟིགས། དེ་འདྲ་ལན་སྐྱོན་ཡ་གི་འདུག་སེ་དགོངས་བཞེས་གནང་རོགས་གནང་ཞེས་དེ་འབོད་སྐུལ་རང་ཡིན། ཐུགས་རྗེ་གནང་། ལགས་རེད་ལགས་རེད། བྱས་ད་ད་ལྟ་དངོས་གཞིའི་སྐབས་ལ་ཡ་དེ་ག་ཡོང་གི་རེད་ཟེར་ན་ང་ཚོས་ཚོད་དཔག་ད་དཔེ་ཞུ་ཡ་དེ་ཁག་པོ་རེད་རེད་བ། ཁག་པོ་རེད། དེ་ཡང་དངོས་ཡོད་ཐོག་ནས་ཞུ་དགོས་རེད་མ་གཏོགས་ང་ཚོས་ཅིག་གྲངས་ཀ་ར་བ་ད་ངས་དེར་མ་རོབ་རོབ་ར་བཤད་ཡག་གི་གནས་སྟངས་ད་ཡོང་གི་རེད། ཡིན་ནའི་ཁོ་ང་ཚོས་མི་ཕྱོགས་གཅིག་ནས་ཏག་ཏག་མཚུངས་པ་ཅིག་དགོས་རེད་ལ། ཁོ་དངོས་གནས་ཅིག་སྔོན་དཔག་ཐུབ་པའི་གནས་སྟངས་ཅིག་དགོས་རེད་བ། བྱས་ཙང་པ་འདི་དཔེ་ཁག་པོ་རེད་བསམ་གི་འདུག་ད་ཡིན་པ་ཡིན་ནའི་ངས་དེ་སྙན་སེང་ཞུ་ཡ་དེ་ལ་ཡ་ད་ད་རིང་རྒྱ་ཁྱབ་འགྲོ་གི་ཡོད་དུས་ཙམ་པ་ལ་ཡ་ད་དཔེར་ན་རྒྱ་བལ་འབྲུག་གསུམ་རེད། ཕྱི་རྒྱལ་ཡུལ་གྲུ་ཁག་རེད། འདི་གས་ཡོངས་རྫོགས་ད་གང་ལྟར་ཕྱོགས་བསྡོམས་ནས་ད་ལྟ་དབུས་འོས་བསྡུའི་ལྷན་ཚོགས་ངོས་ནས་དགོངས་པ་བཞེས་ཡ་དེ་ལ་ཡ་ད་གང་ལྟར་སྤྱི་ཟླ་4་པ་འདི་ཨ་ནི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་གང་ལྟར་ག་ནས་བལྟས་པ་ཡིན་མིན་ནས་སོ་སོ་སོའི་ངོས་ནས་འཚོ་གོས་རྙེད་མཁན་གྱི་དཔེར་ན་ཞིང་པ་རེད། ད་ག་ནང་བཞིན་ཚོང་པ་རེད། ད་ག་ནང་བཞིན་ལས་བྱེད་རེད། ད་གང་ལྟར་ཡོངས་ཀྱི་ངོས་ནས་སྤྱི་ཟླ་4་པ་འདི་ཏོག་ཙམ་གུ་ཡངས་པའི་དུས་ཚོད་ཅིག་རེད་ཤག་གཅིག་འདི་རེད། གཉིས་པ་དེ་ལ་ཡ་ད་གང་ལྟར་འོས་འཕེན་པའི་ཉིན་མོ་འདི་རེས་གཟའ་ཉི་མ་བཞག་ཡོད་རེད། ང་ཚོས་བཞག་ཡ་འདི་ད་གང་ལྟར་ཚང་མ་ཨ་ནི་གང་ལྟར་ཅིག་གི་འོས་འཕེན་ཐུབ་ཡ་འདི་མཉམ་དུ་ཡང་དེ་ལས་ཀ་འགྲོ་གི་ཡོད་ཟེར་ཡ་ད་འདི་འདྲའི་གནས་སྟངས་མེད་པ་བྱས་བྱས་ནས་ཨ་ནི་འཕེན་ཐུབ་ཡ་ད་འདི་འདྲའི་གི་ཕྱོགས་ཡོངས་ནས་གི་ང་ཚོས་དགོངས་པ་བཞེས་བྱས་བྱས་ནས་ད་གང་ལྟར་ཅིག་གི་ཕ་གི་ལ་ཡ་འོས་ཤོག་དངོས་གཞིའི་གི་འོས་ཤོག་དེ་ཡག་པོ་ཞིག་ཕན་ཐོགས་ཡོད་ཐོག་ལ་ཡ་ང་ཚོས་དབུས་འོས་བསྡུ་ལས་ཁུངས་ནས་གི་ས་གཞི་འདྲ་པོ་དེ་ཆ་ཚང་ཡག་པོ་ཞིག་བསྐྲུན་ཡོད། བསྐྲུན་ཡོད་ཟེར་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་རྒྱ་ཆེ་མང་ཚོགས་ཀྱི་ཐུགས་སྣང་གནང་སྟངས་དང་འདི་གའི་ལྟ་དུས་ཙམ་པ་ཞེ་དྲག་ཡག་པོ་ཡོང་ཡ་ཐོག་ལ་ང་ཚོ་སྔོན་དཔག་ཞུ་གི་ཡོད། བྱས་ཙམ་པ་ལ་ཡ་ཏན་ཏན་ད་ཅིག་གི་ད་ལྟ་ད་ཡོད་ཀྱི་འོས་བསྡུ་ལྷན་ཚོགས་ཀྱི་ངོས་ནས་དབུས་འོས་བསྡུ་ལྷན་ཚོགས་ཀྱི་ངོས་ནས་དགོངས་པ་བཞེས་ཕྱོགས་བྱས་པ་ཡིན་པས་སྔོན་འགྲོ་ལས་ལྷག་པ་ཡོང་ཡ་ཐོག་ལ་ཡ་ང་ཚོས་རེ་བ་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན་མ་གཏོགས་ཡང་ང་ཚོ་གྲངས་ཀ་འདི་ལམ་སང་ང་ཚོས་ཞུ་ཐུབ་ཡ་གནས་སྟངས་འདི་འདྲ་གང་ཡང་མི་འདུག་ཟེར་འདི་ཞུ་ཡིན། ད་དེ་ནས་བཀའ་འདྲི་གནང་ཡ་གཉིས་པ་དེ་ལ་ཡ་ད་ལྟ་འབྲུག་ཁུལ་གྱི་གནས་སྟངས་དེ་རེད། འབྲུག་དེ་ད་ལོ་བྱུང་ཡོད་མ་རེད། དངོས་ཡོད་རང་རེད། དེ་གནས་སྟངས་འདུག་སེ་ཆགས་སོང་སྔོན་འགྲོའི་སྐབས་ལ་ཡ། ད་ཡིན་ནའི་དངོས་གཞིའི་སྐབས་ལ་ཡ་ང་ཚོས་རེ་བ་ཞུ་གི་ཡོད། མ་ད་འདི་ཞེ་དྲག་ངས་འདིར་མ་ལས་ཞུས་པ་ཡིན་པས་ན་ཨ་ནི་ཐུགས་ཕན་གསོས་ཡག་གི་གནས་སྟངས་གང་ཡང་ཡོད་མ་རེད། ད་ང་ཚོས་རེ་བ་ཞུ་གི་ཡོད་ཟེར་འདི་བསམ་དེ་འདུག་ཞུ་ཡ་ཡིན། ད་དེ་ནས་གསུམ་པ་དེ་ལ་ཡ་ད་གང་ལྟར་གསར་འགོད་པ་ཚོ་ལ་ཡ་གང་ལྟར་ཅིག་གི་དབུས་འོས་བསྡུ་ལས་ཁུངས་ནས་ཀྱི་ཁ་པར་དང་དེ་ཚོའི་ཐོག་ལ་ཡ་ད་གང་ལྟར་ཅིག་གི་ཡར་མར་འབྲེལ་མཐུད་ཐོག་ལ་སྐུ་ངལ་འདུག་སོང་སོང་ཏན་ཏན་རེད། ང་ཚོས་ངོས་ལེན་རང་ཞུ་གི་ཡོད་རེད་པ། བྱས་ན་ང་ཚོ་ད་ཕྱོགས་གཅིག་ནས་ལས་ཀའི་ངོ་བོ་དེ་ཡང་ད་ཡང་གཞན་དག་དང་མ་འདྲ་བ་རེད། ཅིག་འཛོམས་གཅིག་ལ་ཡ་གསང་བ་ཤུགས་ཆེན་པོ་ཞེ་པོ་བྱེད་དགོས་ཡ་དུས་ཚོད་ཅིག་རེད་བ། འཛོམས་གཅིག་ལ་ཡང་དཔེ་དེ་དེ་གས་དེ་ཡོངས་རྫོགས་ཨ་ནི་གང་ལྟར་མི་གཅིག་གིས་ཡིན་ན་ཤེས་རོགས་བྱས་ན་བསམ་ཡག་གི་གང་ལྟར་འདི་གི་ད་ངས་གི་འདི་མ་ལ་ཡ་ཞུས་པ་ཡིན་ན་པྲོ་ཕེ་ཤ་ནལ་འདི་པྲོ་ཕེ་ཤན་འདི་ཁྱད་མཚར་ཞེ་པོ་ཅིག་རེད། ད་འདི་བྱས་ཙང་འདི་འདྲའི་གི་གནས་སྟངས་ཅིག་འདུག་ དེ་འདྲའི་གི་རྐྱེན་པས་གི་རྣམ་པ་ཚོས་མཐོང་དུས་ཡོད་པ་ནང་བཞིན་བྱས་བྱས་ང་ཚོ་ཏན་ཏན་རེ་བ་སྐོང་ཐུབ་ཡོད་མ་རེད། འདི་ང་ཚོས་ཚོད་དཔག་རང་འདུག་སེ་ཞུ་གི་ཡོད། ཨ་ནི་བྱེད་དུས་ཙམ་པ་ད་ཡིན་ནའི་ང་ཚོས་གང་ཡོང་ཅི་ཡོང་གི་ཐོག་ནས་རེད་བ། ད་གང་ལྟར་ཅིག་གི་མི་ཕར་ལ་ཡ་བརྒྱུད་ལམ་ཁག་ལ་ཡ་ང་ཚོས་ཞུ་ཡོད་པའི་གནས་སྟངས་དེ་གང་ཡོང་ཅི་ཡོང་ང་ཚོས་ཞུ་ཐུབ་ཡ་ཐོག་ལ་འབད་བརྩོན་ཞུ་གི་ཡིན། མ་མཐའ་ཡང་ཅིག་ང་ཚོས་ཆ་ཚང་ཞུ་གི་ཡིན་ཟེར་ང་ཚོས་ཁས་ལེན་ད་ལྟ་ཡང་ཞུ་གི་མེད། གང་ཡིན་ཟེར་ན་འདི་ང་ཚོས་ཞུ་དགོས་ཡ་གི་གནད་དོན་ཡང་ཡོད་རེད། ཞུ་མི་དགོས་ཡ་གནད་དོན་ཡང་ཡོད་རེད། འདི་གས་འདི་ཁོ་དབྱེ་བ་ཕྱེ་བྱས་བྱས་ཞུ་དགོས་དུས་ཙམ་པ་ལ་ཡ་འདི་ཨ་ནི་ཏག་ཏག་ཅིག་འདི་འདྲས་རེད་ཟེར་ཞུ་ཐུབ་མི་འདུག་ཨ་ནི་ཡིན་ནའི་ཡང་འདི་འདྲས་ཀྱི་རྐྱེན་པས་རྣམ་པ་ཚོ་ལ་ཡ་ཡང་ཅིག་ཐུགས་སུན་གནས་སྟངས་འདི་འདྲ་བྱུང་པ་ཡིན་ན་འདི་ང་ཚོས་ཨ་ནི་བཟོད་གསོལ་རང་ཞུ་ཡ་ཡིན་ཟེར་འདི་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་། དེ་ལས་ཆིབས་བསྒྱུར་གནང་བ་དེ་ལ་ཡ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་ཀྱི་ད་གང་ལྟར་ཅིག་གི་ང་རང་ཚོ་འོས་འཕེན་པ་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་ཀྱི་ཨ་ནི་གང་ལྟར་ཅིག་གི་ཕ་གི་ལ་ཡ་ང་ཚོ་ཕྱི་ལོ་2021གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ག་ནང་བཞིན་གྱི་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་ད་གང་ལྟར་དངོས་གཞིའི་འོས་གཞི་འཕེན་ཡག་ཐོག་ལ་ཡ་ཨ་ནི་ཐུགས་སྣང་ངེས་པར་དུ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཐུགས་སྣང་གནང་པ་དང་མཉམ་དུ་ལ་ཡ་ཨ་ནི་གང་ལྟར་བྱེད་སྒོ་རྣམ་གསུམ་འདི་གས་དེ་སྒྲིག་དང་མཐུན་པ་གནང་ཡ་དེ་དཔེ་གལ་ཆེན་པོ་འདུག་ཨ་ནི་ལྷག་པར་དུ་ད་གང་ལྟར་ཅིག་གི་ད་ང་ཚོ་བརྒྱུད་ལམ་ཁག་འདི་གས་དེ་ལ་ཡ་སྙན་སེང་ཞུ་ཡ་དེ་ལ་ཡ་ད་གང་ལྟར་ཅིག་གི་དངོས་གནས་ཅིག་ཕ་གི་ག་རེ་ཡིན་པ་ཡིན་ནའི་འདི་གས་དེ་ཚད་དང་ལྡན་པ་ད་ག་ནང་བཞིན་དྲང་བདེན་ཨ་ནི་འདི་འདྲས་ཀྱི་ཐོག་ནས་ད་གང་ལྟར་གནང་ཐུབ་ཡ་ཐོག་ལ་རྣམ་པ་ཚོས་ང་ཚོ་ལ་ཡ་མཐུན་འགྱུར་གནང་རོགས་གྱིས་ཞེས་བྱས་ནས་འདི་ཞུས་པ་དང་སྦྲགས་བྱས་བྱས་ནས་ནི་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྲིད་སྐྱོང་འོས་མི་གཉིས་བར་ལ་ཡ་བགྲོ་གླེང་དེ་ནི་གོ་སྒྲིག་གནང་གི་ནང་། ང་ཚོ་འདི་ས་ཆ་ཞིག་དེ་རིང་བསྡད་མེད། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ།